ཨ་ནི་སྐར་མ་ཕྱེད་ཀ་ཙམ་ཀུན་སློང་ཅིག་བཅོས་རོགས་གནང་ཞུ་ཡ་ཡིན། དེ་རིང་མི་ལུས་བཟང་པོ་ཅིག་ཐོབ། ཨ་ནི་མི་ལུས་དེ་ཡང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས། དེ་འདྲ་བའི་མི་ལུས་ཅིག་ཨ་ནི་རྙེད་དཀའ་བ་ཐོབ་དཀའ་བ་རེད་བ། མེད་པ་ཆགས་ཡ་ལ་ལས་སླ་པོ། དེ་འདྲའི་ཅིག་གི་རྟེན་དེ་ལ་ལུས་རྟེན་དེ་ལ་དེ་རིང་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་པའི་གི་དམ་པའི་ཆོས་མང་པོ་ཞེ་པོ་ཡོད་རེད་དེ། དེའི་ནང་ནས་གཙོ་བོ་ཆོས་ཀྱི་སྙིང་པོ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གི་ད་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་། དེའི་ནང་ནས་ང་རང་ཚོ་ད་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་བསྐྱེད་པ་ལ་ཨ་ནི་ད་སྐྱེད་ཀྱི་ཆེད་དུ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ད་ཨ་ནི་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་དེ་དེ་འདྲའི་ཞིག་གི་ད་ང་རང་བགྲོ་གླེང་ཞུ་རྒྱུ་རག་པ་དེ་ཨ་ནི་སྔོན་གྱི་ལས་དང་སྨོན་ལམ་བསོད་ནམས་བསགས་པའི་སྟོབས་ཀྱིས་དེ་འདྲའི་བྱུང་བ་རེད་མ་གཏོགས། བསོད་ནམས་ཅིག་མ་བསགས་པ་ཡིན་པ་ཡིན་ན་འབྲས་བུ་བཟང་པོ་ཅིག་དེ་འདྲའི་ཡོང་གི་ཡོད་མ་རེད། དེ་ཡོད་དུས་སྐྱེ་བ་སྔ་མའི་གི་ད་སྐྱེ་བ་དེ་ལ་རྗེས་སུ་ཡི་རང་བྱེད། སྐྱེ་བ་སྔ་མ་དེ་འདྲའི་ཅིག་གི་ད་བསོད་ནམས་བསགས་བཅུག་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་རྗེས་སུ་དྲན། ཨ་ནི་ཚེ་འདི་ལ་སོ་སོའི་གི་ལུས་པོ་རྩ་ཆེན་པོ་དེ་ཉིད་ཨ་ནི་ཅིག་བདེ་པོ་ཐང་པོ་གི་ཐོག་ནས་ཨ་ནི་འཚར་ལོངས་བྱེད་བཅུག་མཁན་དེ་གཙོ་བོ་ཨ་ནི་དྲིན་ཅན་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་། ཨ་ནི་དྲིན་ཅན་ཕ་མ་དེ་ཚེ་རིང་བ་དང་ནད་མེད་པ་རེད་བ། ཨ་ནི་སོ་སོ་བའི་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་སོ་སོ་ལ་ཆོས་བསྟན་མཁན་གྱི་བླ་མ་དགེ་བའི་བཤེས་གཉེན། ཨ་ནི་དྲིན་ཅན་ཕ་མ། སོ་སོ་ལ་གནས་སྐབས་དང་མཐར་ཐུག་གི་སྒོ་ནས་ཨ་ནི་གནས་སྐབས་ཀྱི་དོན་དག་དང་མཐར་ཐུག་གི་དོན་དག་སྒྲུབ་བཅུག་མཁན་གྱི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རེད་བ། དེའི་ནང་ནས་ཀྱང་གཙོ་བོ་ཨ་ནི་ཚེ་འདི་ལ་དངོས་གནས་ད་གང་ཅིའི་ཐོག་ནས་ང་ཚོ་བཀའ་དྲིན་བསྐྱངས་གནང་མཁན་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གཙོས་པའི་ཚང་མ་སྐུ་ཚེ་ཞབས་པད་བརྟན་པ་དང་རེད་བ། ཨ་ནི་དེ་གི་དགེ་བ་ལ་བརྟེན་ནས་ཨ་ནི་ང་རང་ཚོའི་རྒྱུད་ལ་ཨ་ནི་རང་གཞན་གཉིས་ཀྱི་རྒྱུད་ལ་ཨ་ནི་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་འདི་འདྲས་སྐྱེ་བར་ཤོག་ཅིག་དེའི་ཕྱིར་དུ་ངས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ཨ་ནི་ལྔ་པ་ཤེས་བཞིན་གྱི་ལེའུ་འདི་བགྲོ་གླེང་ཞུ་གི་ཡོད། གཙོ་བོ་འདི་ཨ་ནི་དགེ་བ་ད་སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་པའི་གི་ད་རྒྱུ་ལ་འགྲོ་དང་མ་འགྲོ་འདི་གཙོ་བོ་སེམས་ལ་རག་ལས་བསྡད་ཤག་རེད་བ། ཀུན་སློང་ལ་རག་ལས་བསྡད་པ་ཡིན་ཙང་། ཀུན་སློང་དེ་ཉིད་ཨ་ནི་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ད་སྒོ་ནས་ངས་ད་བགྲོ་གླེང་ཞུ་གི་ཡོད་བསམ་པའི་འོ་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་། དེ་འདྲ་བའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ནི་ང་རང་ཚོ་ཚོགས་བསགས་སྒྲིབ་པ་སྦྱོང་བ་འོ་དེ་འདྲས་བྱེད་དགོས་པ་ཡིན་ཙང་། གཙོ་བོ་བཀའ་དྲིན་རྗེས་སུ་དྲན་ཡ་དང་ཚོགས་བསགས་ཡ་གི་ཆེད་དུ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་ང་ཚོ་ད་གསོལ་བ་བཏབ་ནའི་རེད། ཕྱག་འཚལ་བ་ཡིན་ནའི་འདི་བྱེད་ཀྱི་ཡིན་བསམ་པའི་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་། སངས་རྒྱས་ཐམས་ཅད་འདུས་པའི་རྡོ་རྗེ་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ་བླ་མ་རྣམས་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་གཉིས་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ། སྐྱོབ་པ་བླ་མེད་དམ་ཆོས་རིན་པོ། འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར། ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན། མཆོག་ཏུ་དད་པས་ཕྱག་འཚལ་ལོ། ཡ་ད་མཎྜལ་ཕུལ་རེད་བ། ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཆེད་དུ་ད་མཎྜལ་ཕུལ་ཡ་བྱེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་ སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཏཱ་ཡ་མི། ཨོ་ཡ། ང་ཚོ་དེ་ཨ་ཅག་ནོར་ཐི་ཀེ་རོ་ལི་ན་ཨ་ཅག་བདེ་ཆེན་དབང་མོ་ལགས་ཕེབས་གནང་ཤག་ཨ་ཅག་བདེ་ཆེན་ལ་འཚམས་འདྲི་ཞུ་གི་ཡོད། ཨོ་ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཡིན་ད། སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་གསལ་བཏབ་ན། སེམས་ནང་ལ་དེའི་ཚོར་བ་ཡོད་པའི་སྟེང་ནས་རེད་བ། ང་ཚོ་སྡུག་བསྔལ་ནི་འདོད་ཀྱི་ཡོད་མ་རེད་རེད་བ། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་ལས་སྐྱོབ་མཁན་གྱི་མི་ཡོད་དམ་མེད། རྩད་གཅོད་བྱེད་ཡོང་དུས་སྤྱི་ཡོངས་ཀྱི་གནས་སྐབས་གནས་སྐབས་ཀྱི་སྡུག་བསྔལ་ལས་སྐྱོབ་མཁན་ད་ཡོད་རེད་རེད་བ། ང་རང་ཚོ་སྡུག་བསྔལ་དེ་ལ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་ཡོད་རེད། ལུས་ཀྱི་སྡུག་བསྔལ་དེ་ང་རང་ཚོ་ཡི་ཚེ་འདི་གི་སྨན་པ་དང་ཨ་ནི་སྨན་དང་འཕྲོད་བསྟེན་དང་འདི་ལ་བརྟེན་ནས་སྐྱོབ་འགྲོ་གི་རེད། ད་སེལ་འགྲོ་གི་རེད། སེམས་ཀྱི་སྡུག་བསྔལ་སྐྱོབ་མཁན་དེ་ཨ་ནི་སྨན་དང་སྨན་པ་གིས་ཡོང་གི་ཡོད་མ་རེད། དེ་འདྲ་བོ་ཅིག་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ལས་སྐྱོབ་པར་བྱེད་མཁན་གྱི་ད་ལམ་སྟོན་པ་པོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་ཅིག་བཞེས། ཨ་ནི་དེ་ལས་དངོས་སུ་སྐྱོབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པའི་ཆོས་ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་ད་སྤྱོད་འཇུག་དེ་ད་ཡོད་ན་མེད་ན་མཆོག་ཏུ་གྱུར་པ་རེད་གསུང་བ་རེད། ད་སྐྱོབ་མཁན་ངོ་མ་དེ་སྐྱབས་མཁན་ངོ་མ་དེ་ད་ང་ཚོ་བློ་སྦྱོང་གི་ཉམས་ལེན་དེ་གཙོ་བོ་རེད་འདུག་བ། འོ་འདི་བྱས། དེ་ནས་ད་གཟུགས་པོ་བདེ་ཐང་ཡོང་ཡས་ལ་ཡང་ད་ག་རང་དགོངས་པ་བཞེས་དགོས་ས་རེད། སྐྱབས་མགོན་རིན་པོ་ཆེ་ཡང་ཡང་གསུང་གནང་གི་འདུག་བ། ང་རང་ཚོ་ད་སྤྱིར་བཏང་ནས་བརྟན་བཞུགས་རྒྱག་ཡས་ད་དེ་འདྲ་དེ་ཡོང་ཡས་དེ་ཡོང་གི་རེད། གཙོ་བོ་གཙོ་བོ་ང་རང་ཚོ་མི་ཕལ་པ་ཚོ་ལ་རང་དབང་མེད་པ་ཡིན་ཙང་ཨ་ནི་ང་རང་ཚོ་སེམས་པ་བཟང་པོ་དང་སེམས་པ་སྐྱིད་པོ་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ལུས་ཀྱི་འཕྲོད་བསྟེན་འདི་བྱས་སེམས་ཀྱི་འཕྲོད་བསྟེན་འདི་རེད་བ། ཚེ་རིང་པོ་ཡང་འདི་ཡོང་གི་ཡོད་ས་རེད། རེད་བ། ནད་ན་ཚ་ཡང་ཉུང་བ་འདི་ཡོང་གི་ཡོད་ས་རེད། སེམས་འཁྲུག་བསྡད་པ་ཡིན་པ་ཡིན་ན་ཨ་ནི་འབྱུང་བ་འཁྲུག་གི་ཡོད་རེད། ས་ཆུ་མེ་རླུང་བཞི་པོ་འདི་འཁྲུག་དེ་ལ་བརྟེན་ནས་གཟུགས་པོ་མ་བདེ་བ་ཡོང་གི་རེད་གསུང་གི་འདུག་བ། འདི་བདེན་པ་རེད་འདུག་བ། རེད་བ། སེམས་འཁྲུག་ཚར་བའི་རྗེས་ལ་འབྱུང་བ་འཁྲུག་གི་ཡོད་རེད། འབྱུང་བ་འཁྲུག་ཡོང་དུས་ལུས་ལ་ནད་ན་ཚ་འདྲ་མི་འདྲ་ཡོང་གི་འདུག་བ། ཕྱི་གི་འབྱུང་བ་འཁྲུག་ན་ཅིག་ང་རང་ཚོ་ཆམ་པ་ན་ཡ་དང་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་པོ་དེ་ཁོད་སྙོམས་པོ་ཅིག་ཡོང་ཡ་དེ་སེམས་ལྷོད་ལྷོད་བྱས་སེམས་པ་སྣང་བ་སྐྱིད་པོ་ཡོང་ཡ་འོ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། འདི་ཡོད་དེ་ང་རང་ཚོ་ད་ལམ་སྡུག་བསྔལ་ལས་སྐྱོབ་མཁན་གྱི་སྐྱོབ་པ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱས། སྐྱབས་མཁན་ངོ་མ་འདི་སངས་རྒྱས་ཀྱིས་གསུངས་པའི་ཆོས་ཅིག་བྱས། སྐྱབས་པ་ལ་བརྟེན་ནས་ཨ་ནི་སོ་སོ་ལ་བདེ་ཐང་ཡོང་བ་འདི་ཨ་ནི་ད་ང་ཚོ་དགེ་འདུན་དཀོན་མཆོག་དེ་དག་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཨ་ནི་སྐྱབས་བཅོལ་གྱི་ཡིན་བསམ་པའི་སེམས་ནང་ལ་ཚོར་བ་གནང་ཡ་བྱས། དེ་དག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ན་འགྲིག་གི་མི་འདུག་དེའི་ཕྱིར་དུ་ཨ་ནི་སེམས་ཅན་ལ་ཨ་ནི་ཕར་ཕྱིན་དྲུག་གི་སྒོ་ནས་ཨ་ནི་ག་རེ་ཞུ་དགོས་རེད་ད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡིན་བསམ་པའི་སྐྱབས་འགྲོ་དང་སེམས་བསྐྱེད་འདི་འདྲ་ཞིག་དགོངས་པ་བཞེས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ང་རང་ཚོ་གང་བྱས་པའི་ད་དགེ་བ་དེ་ཉིད་ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ཆགས་བསྡད་ཡོད་རེད། རེད་བ། ད་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཉིད་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁྲ་ལམ་མེ་གནས་ཀྱི་རེད་གསུངས་རེད་བ། ནམ་མཁའི་ཁམས་ནི་ཀུན་གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ་གསུངས་རེད་བ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། བྱང་ཆུབ་ལེའུ་དང་པོ་ནང་ལ་ཡོད་པ། བྱང་ཆུབ་སེམས་ཀྱི་བསོད་ནམས་གང་གསུང་ཡས་དེ། བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་དགེ་བ་སྒྲུབ་ཀྱི་ཡོད་ལབ་ཀྱི་ཀུན་སློང་འདི་འཁྱེར་ནས་མ་ཎི་ཅིག་བགྲངས་པ་ཡིན་པ་ཡིན་ན་ཡང་། རེད་བ། ཨ་ནི་འདི་བསོད་ནམས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བསོད་ནམས་ཆགས་པ་རེད་གསུངས་རེད། དེ་འདྲ་བའི་བསོད་ནམས་འདི་ཨ་ནི་གལ་སྲིད་དེ་ནས་མ་ཚད་དེ་འདྲའི་རྒྱག་ཡ་ཡོད་པ་ཡིན་པ་ཡིན་ན་ནམ་མཁའ་ལས་ཡང་ཆེ་བ་རེད་གསུང་གི་འདུག་བ། འདི་བྱེད་དུས་སེམས་ནང་ལ་སྤོབས་པ་ཅིག་སླེབས་ཀྱི་འདུག་བ། རེད་བ། གལ་སྲིད་ང་ཚོ་མཐོང་ཡ་ཡོད་པ་ཡིན་ན་ནམ་མཁའ་ལས་ཡང་ཆེ་བ་རེད་གསུངས་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ། ལེའུ་དང་པོ་ནང་ལ་ཡོད་པ། འོ་འདི་ཅིག་དགོངས་པ་བཞེས་ཐུབ་ན་ཨ་ནི་ནུས་པ་ཆེན་པོ་ཅིག་ཡོང་གི་རེད། གཉིས་པ་འདི་ལ་ཨ་ནི་ག་རེ་ཟ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། རེད་བ། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས་ལབ་ཡའི་ཚིག་དེ་ཚོ་ག་ལེ་བསམ་བློ་བཏང་པ་ཡིན་ན། ཨ་ནི་གཞི་ནས་ཨ་ཙི་ངས་ཆུ་ཚོད་1་དཀའ་ལས་བརྒྱབ་པ་འདི་རྒྱབ་སྐྱོར་ཆོད་ཤག་ཟེར་ནས་སེམས་ནང་ལ་དགའ་སྣང་དང་སྤོབས་པ་སླེབས་ཀྱི་ཡོད་ས་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་རེད་བ། འོ་འདི་བྱས། ད་ང་ཚོ་ཤོག་གྲངས་150་ཐམ་པ་ནང་ལ་གཟིགས་ན། ཤོག་གྲངས་150་ཐམ་པ། ད་150་ཐམ་པ་ཁ་སང་གི་ཡང་ཤོ་ལོ་ཀ་བརྒྱད་པ་འདི་རེད། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། རེད་བ། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད་གསུང་ཡས་དེ། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས་གསུང་ཡས་དེ། རེད་བ། འདི་ངེད་ལ་ད་ལྟ་ལག་ལེན་37་མའི་གི་ད་ལྟ་ཚིག་སྐྱེས་བུ་ཆུང་ངུའི་གི་ཚིག་འདི་ད་ལྟ་ཨ་ཅག་མེ་ཏོག་གིས་སྐྱོར་གནང་སོང་བ། ད་ལྟ་ག་རེ་ཟ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། གསུང་ཡས་དེ། ཤིན་ཏུ་ནི་བཟོད་དཀའ་བའི། འཁྱེར་མ་ཐུབ་པའི་གི་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་རེད་བ། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ད་མིའི་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་བ། དེ་སྡུག་བསྔལ་དེ་ད་སྡུག་བསྔལ་ཚབས་ཆེ་ཤོས་དེ་རེད། དེ་མིན་པའི་སྡུག་བསྔལ་ང་རང་ཚོ་ལ་སྡུག་བསྔལ་བརྒྱད་བསམ་པ་མང་པོ་ཞིག་ཡོད་ར། སྡུག་བསྔལ་བརྒྱད་ནང་ནས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཡོང་བསྡད་དེ་རེད། ག་རེ་ཟ། འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། སོ་སོ་གི་འདོད་པ་ནང་བཞིན་མ་རག་ན་ང་ཚོ་ལ་དཀའ་ངལ་ཡོང་གི་འདུག་བ། ཨ་ནི་འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། མི་ངོམས་པའི་སྡུག་བསྔལ། ཨ་ནི་ག་རེ་ཟ། ཨ་ནི་ངའོ་སྙམ་པའི་སྡུག་བསྔལ། ག་རེ་ཟ། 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 དགྲ་དང་འཕྲད་པའི་སྡུག་བསྔལ། གཉེན་དང་བྲལ་བའི་སྡུག་བསྔལ་རེད་བ། སོ་སོ་མ་དགའ་ས་མི་དང་འཕྲད་ཡོང་དུས་ཡང་སེམས་ནང་ལ་མ་སྐྱིད་པ་ང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད་བ་ད། སོ་སོ་ཡི་གཉེན་དང་ཁ་བྲལ་འགྲོ་དུས་ཡང་ངུ་གི་ཡོད་རེད་བ་ད། འོ་དེ་འདྲའི་ཅིག་གི་སྡུག་བསྔལ་ཚང་མ་ག་རེ་རེད། ཨ་ནི་སོ་སོ་གི་ལས་ཀྱི་དབང་གིས་གྲུབ་པ་རེད་གསུང་གི་འདུག་ག་རེད་བ། ཡོངས་གྲགས་ཀྱི་ང་ཚོ་ནམ་རྒྱུན་ནས་ཡོང་བསྡད་ཀྱི་སྡུག་བསྔལ་དེ། འོ་དེ་ཡོད་དུས་དེ་འདྲ་དེ་དག་ཐམས་ཅད་ཀྱང་། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་བསམ་བློ་བཏང་པ་ཡིན་ན། དམྱལ་བ་ནང་ལ་དམྱལ་བའི་སྡུག་བསྔལ། མཚོན་ཆ་ལ་སོགས་པ་ལག་པ་འཆང་བ། ལག་པ་ལ་འཁྱེར་བསྡད་པ། དེ་ཤ་གློད་པ། ཨ་ནི་མེ་ནང་ལ་ང་ཚོ་བར་བི་ཁྱུ་བཀྲ་བ། སྣུམ་ནང་ལ་ཕ་རའི་བྱེད་པ། འདི་ཚོ་ཚང་མ་སོ་སོ་གི་སེམས་ཀྱི་དབང་གིས་རེད་བ། ཨ་ནི་སེམས་ཀྱི་དབང་གིས་སྡིག་པ་བསགས། སྡིག་པའི་དེ་ཡི་དབང་གིས་འཁྲུལ་སྣང་འདྲ་མི་འདྲ། ང་ཚོ་ཨིན་ཇིའི་ཐོག་ནས་ག་ན་ཨི་ལུ་ཞན་ཡིན་ན་གཅིག་གསུང་གི་འདུག་བ། འཁྲུལ་སྣང་སླེབས་པ། འདི་ཚོ་ཚང་མ་ཨ་ནི་སྡིག་པའི་སེམས་ལ་བརྟེན་ནས་ཡོང་བ་རེད་གསུང་གི་འདུག་བ། སྡིག་སེམས་ཡིན་པར་ཐུབ་པས་གསུངས་གསུང་ཡས་དེ། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས་གསུང་ཡོང་དུས། དེ་ལ་བརྟེན་ནས་ང་རང་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཞུས་པ་ན། ཨ་ལས་ངའི་དམྱལ་བ་འདི་ད་ལྟ་སོ་སོའི་རང་གིས་བཟོ་རྒྱུ་རེད་ཤག་མ་གཏོགས་ངའི་དམྱལ་བ་འདི་ད་ལྟ་མི་འདུག་ཨ་ལབ་ཡས་བསམ་བློ། ད་དམྱལ་བ་བཟོས་དང་སངས་རྒྱས་ཀྱི་གོ་འཕང་བཟོས་དང་མ་བཟོས་ལབ་མཁན་དེ་ང་རང་ལག་པ་ལ་འདུག་མ་གཏོགས་གཞན་དག་གི་ལག་པ་ལ་མི་འདུག་ཨ་ལབ་ཡས་བསམ་བློ་འདི་འཁོར་དགོས་ཡོད་ས་རེད། འདི་འཁོར་ན་ཨ་ནི་ཉིན་རེ་ཉིན་རེ་ང་རང་ཚོ་སེམས་བཅོས་ཐབས་བྱས། སེམས་དེ་ཉིད་ཨ་ནི་དགེ་བའི་ཕྱོགས་ལ་གང་ཐུབ་ཅི་ཐུབ་བཏང་ཐུབ་པའི། སེམས་དེ་ཉིད་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་བསམ་བློ་འདི་འཁྱེར་ཐུབ་པ་ཙམ་གྱིས། འཁྱེར་ཐུབ་པ་ཡིན་པ་ཡིན་ན། ཨ་ནི་དམྱལ་བའི་མཚོན་ཆ་དེ་ཚོ་འཁྱེར་དགོས་མ་རེད། རེད་བ། འཁྲུལ་སྣང་འདྲ་མི་འདྲ་སླེབས་ཀྱི་ཡོད་ས་མ་རེད། བར་དོ་ནང་ལ་ད་ཁྱུག་ཕྱིན་པ་ཡིན་ན་རྒྱུན་རིང་པོ་བསྡད་མི་དགོས་པ་རེད་བ། བདུན་ཚིགས་བཞི་ལབ་ཡས་དང་ཞག་གསུམ་ལབ་ཡས་དང་རེད་བ། ཨ་ནི་བདུན་ཚིགས་བཞི་འདི་གལ་ཆེན་པོ་རེད། བདུན་ཚིགས་བདུན་པ་འདི་གལ་ཆེན་པོ་རེད་ལབ་འདི་ཞེ་དྲག་ཞེ་དྲག་འཁྱེར་དགོས་ཡོད་ས་མ་རེད། རེད་བ། འོ་དེ་འདྲས་བྱས་འདི་སྒང་ལ་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ད་བར་དོའི་ནང་ལ་འགྲོ་དགོས་མ་རེད་བ། ད་མ་རེད་པས། རང་དབང་ཐོབ་ཚར་བ་རེད་བ་ད། འོ་དེ་འདྲས་བཟོ་འདྲ་རེད། དེ་ཡོད་དུས་འདི་ཚོ་ཚང་མ་ག་འདྲས་ཟེར་གཙོ་བོ་སེམས་ལ་བརྟེན་ནས་ཡོང་གི་ཡོད་ཟེར་ནས་རེད་བ། ལུས་ཀྱི་སྡིག་པ་བསགས་ཡ། ངག་གི་སྡིག་པ་བསགས་ཡ། སེམས་ཀྱི་དབང་གིས་ཕར་འབིགས་ཡ། ད་ནི་ཁྱོད་འདི་བྱེད་ཤོག་བ། འདི་ལབ་ཤོག་བ་གསུང་གི་ཡོད་རེད་བ། དགེ་བ་དེ་ཡང་ཕྱག་འཚལ་བ་དེ་ཡང་སྨྱོན་པ་ཡིན་ན་ནི་ད་ག་རེད་མ་གཏོགས། ཨ་ནི་སེམས་རང་བཞིན་དུ་གནས་ངེས་ཡོད་པ་ཡིན་པ་ཡིན་ན་ཕྱག་འཚལ་ཤོག་ལབ་སེམས་ཀྱིས་ཕར་འབིགས་ཡ་དང་ལུས་ཀྱིས་ཕྱག་འཚལ་གྱི་ཡོད་རེད་བ། ཨ་ནི་སྡོམ་པ་འདོན་ཤོག་ལབ་སེམས་ཡོད་དོ་ན་ད་སྡོམ་པ་འདོན་ཤོག་ཟེར་ནས་འབིགས་ཡ་ཞིག་དང་ཨ་ནི་སྡོམ་པ་འདོན་གྱི་ཡོད་རེད་བ། དེ་ཡོད་དུས་དགེ་བ་དང་མི་དགེ་བ་ཚང་མ་སེམས་ལ་བརྟེན་ནས་ཡོང་གི་རེད། ཡོང་གི་ཡོད་པ་ཡིན་ཙང་ཨ་ནི་སེམས་འདི་ཡག་པོ་སྲུང་ཤོག་བ་གསུང་ཡས་ཀྱི་ཆེད་དུ་ཤེས་བཞིན་རེད་དོ་བ། འདི་རེད་ཤག། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་མིན་པར་ཐུབ་པས་གསུངས། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། དེ་ལྟར་འཇིག་རྟེན་གསུམ་པོ་གསུང་ཡས་དེ། འཇིག་རྟེན་གསུམ་གསུང་ཡས་དེ་ད་འགྲེལ་བཤད་གོ་བ་རྒྱབ་སྟངས་འདྲ་མི་འདྲ་ཡོད་རེད། ས་འོག་རེད་བ། ས་སྟེང་ས་བླའི་མདུན་གསུང་ཡས། ས་འོག་བྱས་ས་ཡི་སྟེང་ས་བླའི་མདུན། འོ་དེ་འདྲའི་གྲངས་ཀ་རྒྱག་ཡ་ཡོད་རེད། ཡག་ཤོས་དེ་ཨ་ནི་འདོད་ཁམས། འདོད་པའི་ཁམས། གཟུགས་ཁམས། གཟུགས་མེད་ཁམས། ཁམས་གསུམ་ལ་གོ་བ་བརྒྱབ་ན་ཡག་ཤོས་དེ་རེད། དེ་ལྟར་འཇིག་རྟེན་གསུམ་པོ་ན་གསུང་ཡས་དེ། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད་གསུང་ཡས་དེ་རེད་བ། འདོད་ཁམས་ནང་ལ་ང་རང་ཚོ་དངངས་སྐྲག་འདྲ་མི་འདྲ་ཡོང་ཡས་རེད་བ། འཁྲུལ་སྣང་འདྲ་མི་འདྲ་ཡོང་ཡས། ཤི་ཚར་བའི་རྗེས་ལ་འདྲ་མི་འདྲ་དཀའ་ངལ་ཡོང་བསྡད་ཡས། དམྱལ་བ་ཡི་དྭགས་དུད་འགྲོ་གི་འཁྲུལ་སྣང་ཤར་ཡས། མ་ཤི་གོང་ནས་ཡང་གླང་གོག་གིས་བརྡུངས་སོང་ལབ་ཡས་དང་། མི་གིས་བརྡུངས་སོང་ལབ་ཡས་དང་། ང་ལ་དེད་ཤ་གློད་སོང་ལབ་ཡས། ང་ལ་རོགས་པ་བྱེད་དང་ལབ་ཡས། འཁྲུལ་སྣང་ཡོང་ཡས་ཚང་མ་རེད་བ། འདོད་ཁམས་ཀྱི་འཇིགས་སྣང་རེད་བ། གཟུགས་ཁམས་ཀྱི་འཇིགས་སྣང་། གཟུགས་མེད་ཁམས་ཀྱི་འཇིགས་སྣང་དུ་དེ་དག་ཐམས་ཅད་ག་རེ། སེམས་ལས་འཇིགས་པ་གཞན་འགའ་མེད། སེམས་ལས་བྱུང་བ་རེད་གསུངས་རེད། སེམས་ལས། ད་སེམས་ལས་བྱུང་གསུང་ཡས་དེ་གཙོ་བོ་གོ་བ་རྒྱབ་ས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་དབང་གིས་བྱུང་བ་རེད་གསུངས་རེད། རེད་བ། འདོད་པའི་སྡུག་བསྔལ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ག་རེ་ཡོད་པ་ཚང་མ་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སེམས་ལས་བྱུང་བ་རེད་གསུངས་རེད། སེམས་ལས་གསུང་ཡས་དེ་འགྲིག་སོང་ངས། དེ་ལྟར་འཇིག་རྟེན་གསུམ་པོ་ན། སྡུག་བསྔལ་འདྲ་མི་འདྲ། ཁམས་གསུམ་ན་སྡུག་བསྔལ་ཡོད་པ་དེ་དག་ཐམས་ཅད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་ཨ་ནི་འབྱུང་བ་རེད་གསུངས་རེད། རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་ན་འཇིགས་པ་གཞན་ཡོད་མ་རེད་གསུངས་རེད། ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་དེ་ཚིག་མཁྲེགས་པོ་ཞེ་པོ་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུང་ཡས་དེ་བདག་ལབ་མཁན་དེ་སོ་སོ་རང་ཉིད་ལ་གསུང་དགོས་པ་རེད། གྲུབ་པར་འཛིན་པ་ལབ་ཡས་དེ་སོ་སོ་རང་ཉིད་ཁེར་རྐྱང་ཡིན། སུ་གཅིག་ལ་ལྟོས་མི་དགོས་པ། རང་དབང་གིས་གྲུབ་པ་ཡིན་ལབ་ཡས་བསམ་བློ་ལ་བརྟེན་ནས་བྱུང་བ་རེད་གསུང་གི་འདུག་བ། ང་རང་ཚོ་རང་དབང་གིས་གྲུབ་པ་ཡོད་མ་རེད། རང་དབང་གིས་གྲུབ་པ་རེད་ལབ་མཁན་གྱི་བསམ་བློ་སླེབས་བཅུག་མཁན་འདི་སུ་གི་དབང་གིས་འབུད་རྒྱག་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་རེད་བ། མ་རིག་པ་ལ་བརྟེན་ནས་ཨ་ནི། ང་ཚོ་སོ་སོ་རང་ཉིད་རང་དབང་གིས་གྲུབ་པ་རེད་ལབ་ཡས་བསམ་བློ་འདི་འཁོར། དེ་ལ་བརྟེན་ནས་ལས་བསགས། ལས་དེ་གི་དབང་གིས་ཨ་ནི་ང་རང་ཚོ་ཨ་ནི་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ཁ་གཏད་བཅག་ཤོག་བ་གསུང་ཡས་དེ། ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཁ་གཏད་ག་འདྲས་བཅག་ག་ལབ་ཡས་དེ། ང་རང་དབང་གིས་གྲུབ་ཡོད་མ་རེད་པ་ལབ་ཡས་ཀྱི་ཚིག་དེ་བེད་སྤྱོད་བཏང་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུང་གི་ཡོད་རེད་པ། དེ་གཅིག་པུ་མིན་པ་དེ་ཙམ་དུ་མ་ཟད་ང་ཚོ་བདག་མེད་སྟོན་པའི་དཔེ་ཆ་འདི་འདྲ་ཡོད་ར། ཆོས་ཐམས་ཅད་བདག་མེད་པ་རེད། ཆོས་ཐམས་ཅད་སྟོང་པ་ཉིད་ལ་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་རེད་བ། ཤེས་རབ་སྙིང་པོ་ང་ཚོ་ཡི་གེ་འདོན་པ་ཙམ་གྱིས་ཨ་ནི་ང་རང་ཚོ་ད་སྟོང་པ་ཉིད་རྟོགས་ཡས་ཀྱི་ཆེད་དུ་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་གི་རེད་གསུང་གི་ཡོད་རེད་བ། རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་གཟུགས་སྟོང་པའོ་གསུངས་པའི་སྐབས་ལ་ང་སྟོང་པའོ་བསམ་བློ་བཏང་། རེད་བ། གཟུགས་སྟོང་པའོ་ལ་གསུངས་པའི་སྐབས་ལ་ཨ་ནི་ང་སྟོང་པའོ། གཟུགས་བདག་མེད་པའོ་གསུངས་པའི་སྐབས་ལ་ང་བདག་མེད་པའོ། ང་བདག་མེད་པ་ཡིན་ལབ་ཡ་བསམ་བློ་ཁྱུག་འཁོར་ཐུབ་པ་ཙམ་གྱིས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སེམས་ལ་མགོ་ལ་ཅིག་ཐོ་བ་ཅིག་གཞུ་གི་ཡོད་ས་རེད་བ། མཐོང་ཡ་ཡོད་པ་ཡིན་ན་ཁོ་ལ་ཏོག་ཙམ་ན་གི་ཡོད་ས་རེད་བ། མཁྱེན་སོང་ངས། འོ་འདི་ཡོད་པ་ཡིན་ན་ཨ་ནི་ལས་སྡུག་ཅག་བསགས་ཀྱི་མ་རེད། ལས་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་མི་དགོས་པ་བྱས། ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་མི་དགོས་ན་ཨ་ནི་ང་རང་ཚོ་འཁོར་བ་ནང་ལ་སྡུག་བསྔལ་འདྲ་མིན་ན་མྱོང་དགོས་མ་རེད་བ། དེ་ཡོད་དེ་སེམས་ལས་བྱུང་བ་རེད་གསུངས་ཡོད་དེ། ཨ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་ཡོད་དེ་འདི་རེད་དོ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་ཡས་དེ་ཏག་ཏག་འདི་ནང་ལ་གོ་བ་རྒྱབ་ཐུབ་ཡོད། འོ་འདི་རེད་ཤག་སེམས་ལས་དེ་འདྲ་བའི་སྡུག་བསྔལ་གསུམ་པོ་དེ་དག་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སེམས་ལས་བྱུང་བ་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ང་དེ་ཁ་གཏད་བཅག་ཐུབ་པ་ཡིན་པ་ཡིན་ན་འཇིགས་པ་གཞན་གང་ཡང་ཡོད་མ་རེད་གསུང་གི་འདུག་བ། མཁྱེན་སོང་ངས། འཇིགས་པ་གཞན་ལ་ཡོད། སྡུག་བསྔལ་གཞན་གང་ཡང་ཡོད་མ་རེད། སྡུག་བསྔལ་ཡོང་ས་ཚང་མ་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྡིག་པའི་ལས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། གཙོ་བོ་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་དེ་གཙོ་བོ་སེམས་ཀྱི་ང་རང་ཚོ་བརྣབ་སེམས་གནོད་སེམས་ལོག་ལྟ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ང་རང་ཚོ་འདི་དེ་ཡང་གཙོ་བོ་ཡོང་ས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། ད་བདག་ཏུ་གྲུབ་པར་བདག་འཛིན་དེ་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན་འཇིགས་པ་གཞན་འགའ་ཡང་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ལས་འཕྲོས་ནས་ད་འདི་ལ་ཅིག་ཞུས་པ་ཡིན་ན་ང་རང་ཚོ་ཡོངས་གྲགས་ཀྱི་དཔེར་ན། སེམས་ལས་ འཇིགས་པ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལབ་ཡས་ཅིག་འདུག་བ། ངའི་ལག་པ། ངའི་མགོ། ངའི་མིག། ངའི་སྣ་ཁུག། ངའི་ཨམ་ཅོག། འདི་སྒང་ལ་ངའི་ལབ་ཚར་བ་ད། ཨ་ནི་ང་ལབ་ཡས་དེ། ཨ་ནི་ངའི་ཁང་པ། ངའི་སྐྱེ་དམན། ངའི་སྤུ་གུ། ངའི་ཁ་པར་རེད་བ། ངའི་དཔེ་ཆ། ང་ཉལ་ས་ལབ་ཡས་ཚོ། ང་ཚོ་ང་དང་ང་ཡི་བ་ལ་བརྟེན་ནས་ཚང་མ་ལ་ང་རང་ཚོ་ཆགས་སེམས་སྐྱེ་ཡོང་གི་འདུག་བ། དཔེར་ན་ངའི་ལག་པ་ལབ་ཡས་ཅིག། ད་དེ་ངའི་ལག་པ་ལབ་མཁན་དེ་ལ་ངས་ཤུགས་ཆེན་པོ་ཞེ་པོ་ཆགས་པ་སྐྱེས་བསྡད་ཡོད་རེད་ད། ང་འཁྱག་པ་ཡིན་ན་ང་ན་གི་རེད་ལབ་ཡས་ཅིག་ཡོད་བ། ད་ང་ཚོ་ད་ཕྱི་གི་འགྲོ་སྟངས་ཀྱི་བསམ་བློ་བཏང་པ་ཡིན་ན། སོ་སོའི་མ་དགའ་ས་གི་མི་དེ་གིས་ངའི་ལག་པ་དེ་ལ་ཐུག། ངའི་དཔུང་པ་དེ་ལ་འཁྱུད་ཐུབ་པ་ཡིན་པ་ཡིན་ན། མིག་ཞ་ར་སོ་ར་ག་རེ་བྱས་དེར་ལམ་སང་ང་ཚོ་རླུང་ལངས་ཀྱི་རེད། རེད་མ་རེད། སོ་སོ་མ་དགའ་ས་གི་མི་གིས་འཁྱུད་ཐུབ་པ་ཡིན་པ་ཡིན་ན། ཐུག་ས་དེ་ཆུང་ཆུང་ཅིག་མ་གཏོགས་ཐུག་གི་ཡོད་མ་རེད་དེ། ང་ལ་ཐུག་སོང་ལབ་ཡ་བསམ་བློ་སླེབས་ཀྱི་འདུག་ཨ། ངའི་དཔུང་པ་ལ་ཐུག་སོང་། ངའི་པགས་པ་ལ་ཐུག་སོང་ལབ་ཡ་དེ་བསམ་བློ་སླེབས་ཀྱི་མི་འདུག་ཨ། ང་ལ་འབུད་རྒྱག་བཏང་སོང་། འབུད་རྒྱག་བཏང་ས་དེ་དཔུང་པ་རེད་བ་ད། ཐུག་ས་དེ་དཔུང་པ་ལ་ཐུག་པ་ཡིན་ནའི་རེད། རྒྱབ་ལ་ཐུག་པ་ཡིན་ནའི་རེད། མགོ་ལ་འབུད་རྒྱག་བཏང་པ་ཡིན་ནའི་རེད། འདི་བཏང་པ་རེད་དེ། མགོ་ལ་འབུད་རྒྱག་བཏང་ཡོང་དེ་ང་ལ་འབུད་རྒྱག་བཏང་སོང་། ང་ལ་རིག་སོང་ལབ་ཀྱི་རེད་བ་ད། ཆུང་ཆུང་དེ་ལ་བསམ་བློ་བཏང་ཡོང་དེ། འོ་དེ་འདྲས་ཅིག་རེད། ད་ག་ལེ་འཚོལ་བ་ཡིན་པ་ཡིན་ན། ལག་པ་ཐུག་ས་དེ་ཡོད་པ་རེད། མི་འཚང་ཁ་ཚ་བའི་སྐབས་ལ་སོ་སོ་མ་དགའ་ས་ཡིན་མིན་སོ་སོའི་དཔུང་པ་ལ་ཐུག་པ་ཡིན་ན་ཁོ་ང་ལ་ཐུག་སོང་ད། འབུད་རྒྱག་བཏང་སོང་ད་ལབ་ཀྱི་རེད། ཐུག་ས་དེ་དཔུང་པ་ཐུང་ཐུང་ཞིག་རེད། རེད་བ། ད་ཆ་ཤས་བསམ་བློ་བཏང་ན་ཆ་ཤས་འདི་ག་ཙམ་རེད་ད། ཡིན་ནའི་ང་ལ་ཐུག་སོང་། ང་ལ་གནོད་སྐྱོན་བྱས་སོང་ཟེར་ནས་ང་ལབ་མཁན་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་འབར་ཡོང་གི་འདུག་བ། ད་སོ་སོའི་རྣ་བ་འགྲོ་ས་དང་སོ་སོ་གི་འཆམ་པོ་ཞིག་གིས་ཐུག་པ་ཡིན་པ་ཡིན་ན་ད་ག་ཚོད་དགའ་རེད། ཨ་ཡེ་སྐད་ལ་ད་དུང་འཐམ་ག་བྱེད་ཀྱི་རེད་བ་ད། འཐམ། རེད་བ། འཐམ། ཨོ་ཟེར་ནས་ད་དུང་སེམས་ནང་ལ་ཡ་ཅིག་སྐྱིད་སྣང་བཟོ་འདྲ་སླེབས་བསྡད་པ། དེ་རིང་ངའི་དགའ་ས་གི་མི་དེ་ང་ལ་ཐུག་སོང་ལབ་ཡ་བཟོ་འདྲ། རེད་བ། ད་དུང་སེམས་ནང་ལ་སྐྱིད་སྣང་འདི་རེད་འདུག་བ། ང་ལབ་མཁན་དེ་ག་འདྲས་སྡུག་ཅག་འདུག་སོ་སོ་གི་མ་དགའ་ས་གི་ཐུག་ན་རླུང་ལངས་ཡ། དགའ་ས་གི་ཐུག་ན་ཡང་དགའ་སྣང་སྐྱེ་དེ། ཚང་མ་ཐུག་ས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་ཡོང་གི་ཡོད་ལབ་ཡ་དེ་གནད་འགག་གཅིག་འདི་ཡིན་ས་རེད། ག་ལེ་བསམ་བློ་བཏང་ན། ད་གལ་སྲིད་ཐུག་ས་གི་ས་ཆ་དེ་ད་དཔུང་པ་ལ་ཐུག་པ་ཡིན་ན་ག་པར་ཐུག་པ་རེད་ལ་མར་རྩད་གཅོད་བཏང་པ་ཡིན་ན་པགས་པ་ཅིག་ལ་ཐུག་བསྡད་རེད། ད་དུང་ནང་ལོགས་ལ་ཕྱིན་པ་ཡིན་ན་ཨ་ནི་ཤ་ཞིག་ཡོད་རེད། ནང་ལོགས་དེ་ནས་མར་ཁྲག་ཐོན་ཡོང་གི་རེད། ད་དུང་ཡིན་ན་རུས་ཁོག་རེད། ད་དུང་མར་ཕྱིན་པ་ཡིན་ན་ག་གེ་ཡོད་མ་རེད། ད་ཐུག་ས་དེ་མར་རྩད་གཅོད་བྱེད་ཡོང་དུས་ཨ་ནི་མར་འགྲོ་བ་ཡིན་པ་ཡིན་ན་གང་ཡང་མི་འདུག་བ། འོ་དེ་ནང་བཞིན་སོ་སོ་གི་བདག་ཏུ་གྲུབ་པར་འཛིན་པའི་བདག་ཏུ་གྲུབ་པར་ངའི་རེད་ལབ་ཡས་ཀྱི་གཟུགས་པོ་དང་ག་རེ་ཡིན་པ་ཡིན་ན་ཡང་སེམས་ཀྱིས་བཏགས་ཙམ་རེད་མ་གཏོགས་འཚོལ་ག་འགྲོ་དུས་རག་གི་མི་འདུག་བ་གསུངས་རེད། དེ་ནང་བཞིན་ང་དེ་ཡང་ད་ག་རེད། ང་ལ་ཐུབ་ཚོད་བཏང་སོང་ལབ་ཡས་དེ་ང་དེ་འཚོལ་ག་འགྲོ་ན་མཛུབ་གུ་བཙུགས་ས་ཡོད་མ་རེད། ཨ་ནི་ང་དེ་ཡོད་མ་རེད་པས་ལབ་ན་ཡང་ང་ཡོད་རེད། ང་མེད་ན་ང་ལ་གནོད་སོང་ང་ལ་ཕན་སོང་ལབ་ཡས་སྐད་ཆ་དེ་བཤད་ས་མི་འདུག་ཨ་གསུངས་ར། སྐྱབས་མགོན་རིན་པོ་ཆེ་དཔེ་ག་རེ་ཞུ་བར་ད་མི་ཡིན་ད་ཡིན། ཐམས་ཅད་མཁྱེན་པ་ཡ་རེད། ཨ་ནི་མི་བྱང་ཆུབ་ཀྱི་སེམས་ལ་མྱོང་བ་ད་བཅོས་མ་མ་ཡིན་པའི་མྱོང་བ་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་ས་ངེས་རེད། འགྲེལ་བཤད་སྐྱོན་ན་ང་ལབ་མཁན་དེ་འཚོལ་ག་འགྲོ་ན་རག་གི་མ་རེད་ད་གསུང་གི་འདུག་བ། ཨ་ནི་ང་ཡོད་མ་རེད་པས་ལབ་ན། འཚོལ་ག་འགྲོ་ན་མ་རག་ན། མེད་པ་རེད་པས་ལབ་ན་མེད་པ་ཡང་མ་རེད། གང་ཡིན་ཟེར་ན། མེད་ལབ་པ་ཡིན་པ་ཡིན་ན་ང་ཚོ་འཇིག་རྟེན་པ་དེ་ཚོ་ཡང་ལོག་ལྟ་སྐྱེ་ཡའི་ཉེན་ཁ་ཡོད་རེད་བ། ང་ན་གི་འདུག་ང་ཚ་གི་འདུག་ང་དེ་རིང་འཁྱམ་འཁྱམ་ཕྱིན་ཟེར་ནས་བེད་སྤྱོད་བཏང་གི་བཏང་གི་ང་མེད་ལབ་གི་འདུག་སངས་རྒྱས་བཅོམ་ལྡན་འདས་དང་ག་འདྲ་ཡིན་ན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐུར་བ་བཏབ་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལ་ལོག་ལྟ་སྐྱེ་ཡའི་ཉེན་ཁ་ཆེན་པོ་ཡོད་ཙང་མེད་པ་མ་རེད། ཡོད་རེད། གང་ཡིན་ཟེར་ན་ང་ན་གི་འདུག་ང་ཚ་གི་འདུག་ང་སྐྱིད་པོ་བྱུང་སོང་། ང་ལ་ཕན་སོང་། ང་ལ་གནོད་སོང་ཟེར་ནས་ཕན་པ་དང་གནོད་པ་སྐད་ཆ་བཤད་ཡ་འདུག་བ་གསུངས་རེད། དེ་ཡོད་དུས་ཡོད་པའི་ཁུངས་དེ་རེད། ཡོད་ན་འཚོལ་ག་འགྲོ་ན་རག་གི་མི་འདུག་བ་ལབ་ན། ཨ་ནི་ཁོ་རང་དབང་གིས་མ་གྲུབ་པའི་རྟགས་རེད་གསུང་གི་འདུག་བ་དེ། མཁྱེན་སོང་། འཚོལ་ག་འགྲོ་ནས་མ་རག་པ་དེ་ག་རེ་རེད་ཟེར་ན་རང་དབང་གིས་གྲུབ་མེད་པ་ཡིན་ཙང་འཚོལ་ནས་རག་གི་ཡོད་མ་རེད་གསུངས་རེད། རེད་བ། ཨ་ནི་ཡོད་སྟངས་ག་རེ་ཟེར་ན་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་གསུང་ཡས་ཅིག་འདུག་བ། འོ་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞི་ནས། ང་ལ་ངས་བདག་ཏུ་གྲུབ་པར་འཛིན། ང་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཉུང་དུ་ཕྱིན། ཨ་ནི་ང་གཅིག་པུ་རྩ་ཆེན་པོ་ཡིན་ལབ་ཡ་བསམ་བློ་དེ་ཉུང་དུ་འགྲོ་གི་ཡོད་ས་རེད། རེད་བ། ཨ་ནི་གཞན་རྩ་ཆེན་པོ་ཡིན་ལབ་ཡ། ང་གཞན་ལ་བརྟེན་བསྡད་ཡོད་ལབ་པ་ཡིན་པ་ཡིན་ན་སོ་སོ་གི་བརྟེན་ས་གི་མི་དེ་ལ་སུ་ཡིན་ན་གུས་ཞབས་བྱེད་ཀྱི་རེད་བ། དཔེར་ན་ང་ཚོ་ལས་ཀ་བྱེད་ས་གི་སྦྱིན་བདག་ དེ་ཚོ་ལ་ང་ཚོ་གུས་ཞབས་བྱེད་ཀྱི་འདུག་བ། སོ་སོ་ལ་རོགས་པ་བྱེད་མཁན་དེ་ལ་གུས་ཞབས་བྱེད་ཀྱི་འདུག་བ། སོ་སོ་ཁ་ལག་སྤྲད་མཁན་དེ་ལ་གུས་ཞབས་བྱེད་ཀྱི་འདུག་བ། རེད་མ་རེད། དེ་སོ་སོས་བསྟེན་དགོས་པ་ཡིན་ཙང་བསྟེན་དགོས་འདི་གུས་ཞབས་མ་བྱེད་རང་འགྲོ་རེད། འདི་འདྲ་ཡིན་པ་ཡིན་ན་གནས་སྐབས་ཀྱི་ཐོག་ནས་ཕན་ཐོགས་ན་གུས་ཞབས་བྱེད་དགོས་ཀྱི་ཡོད་པ་ཡིན་ན། རེད་བ། གནས་སྐབས་བསྟེན་པ་ཙམ་གྱིས་གུས་ཞབས་བྱེད་དགོས་ཀྱི་ཡོད་པ་ཡིན་ན། མཐར་ཐུག་སོ་སོ་ལ་ཕན་ཐོགས་བྱེད་མཁན་ད་ཡིན་དང་ཡིན། རེད་བ། སེམས་ཀྱི་བདེ་སྐྱིད་གཙོ་བོ་སྒྲུབ་ཐུབ་མཁན་དེ་ཨ་ནི་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ད་གུས་ཞབས་བྱེད་དགོས་ད་དགོས་ལབ་ཡ་ཐུག་ས་དེ་གཞན་གཅེས་པར་འཛིན་དགོས་རེད་ལབ་ཡ་དེ་གནད་འགག་འདི་ཡིན་ས་རེད་བ། མཁྱེན་སོང་། འོ་དེ་འདྲས་ཞིག་རེད་ཤག་དེ་ཡོད་དུས། ག་རེ་ཟེར། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད་གསུང་ཡ་དེ། ད་རྣམ་པ་ཚོ་འགྲེལ་པ་འདི་རྣམ་པ་ཚོ་ཏོག་ཏོག་ཙམ་ཡིན་གཅིག་མིན་གཅིག་ཀློག་ན། ད་སྐྱབས་མགོན་རིན་པོ་ཆེའི་གོ་དོན་རེད། སྐྱབས་མགོན་རིན་པོ་ཆེ་ཡིས་དངོས་གནས་སྐུ་ལས་ཞེ་པོ་བསྐྱོན་ནས་གསུངས་བཞག་ཡི་ལྗགས་རྩོམ་གནང་རྒྱུ་འདི་ང་རང་ཚོ་ཏོག་ཏོག་ཙམ་གསོལ་ཇ་མཆོད་ཞུ་བར་འདི་རེད་བ། ཞལ་ལག་མཆོད་ཞུ་བར་འདི་ཡང་ལྷོད་ལྷོད་བྱས་ནས་ཅིག་ག་རེ་ཞུ་དགོས་རེད། ཊི་ཝི་ལྟ་ཞུ་དུས་བར་འདི་ཡང་འདི་དེབ་ཅིག་ལེན་ཡང་དེ་ཀློག་པ་ཡིན་པ་ཡིན་ན་ཞར་དང་ཞོར་ལ་ང་རང་ཚོ་བག་ཆགས་བཞག་ཡ་ལ་ཕན་ཐོགས་ཡོང་གི་རེད་བ། ད་ཤོ་ལོ་ཀ་དགུ་པ་དེ། ད་འདི་ཤོ་ལོ་ཀ་དགུ་པ་ནས་ག་རེ་འགོ་བཙུགས་དགོས་རེད་ཞུས་པ་ཡིན་པ་ཡིན་ན། དགེ་བ་དང་མི་དགེ་བ་ལབ་མཁན་དེ་སེམས་ལ་བརྟེན་ནས་བྱུང་བ་ཡིན་པ་འདི་ངོ་སྤྲོད་གནང་དགོས་རེད། ད་ད་ལྟ་གཙོ་བོ་སེམས་ལ་བརྟེན་ནས་དགེ་བ་འདི་བྱུང་བ་འདི་ངོ་སྤྲོད་གནང་གི་འདུག་བ། དགེ་བ་དེ་ཡང་ད་ག་སེ་དགེ་བ་མེད་པ། སྤྱི་ཡོངས་ཀྱི་ང་ཚོ་དགེ་བ་དེ་ད་ལུས་ཀྱི་ཕྱག་འཚལ་བ་དགེ་བ་ཡོད་རེད། ངག་གི་འདོན་པ་འདོན་པ་ཡང་དགེ་བ་རེད། རེད་བ། འདི་ཚོ་ཚང་མ་ཕྱག་འཚལ་བ་མཆོད་པ་ཕུལ་བ་དེ་ཚོ་ཚང་མ་ད་དགེ་བ་རེད་དེ། སྐབས་སུ་བབ་པའི་དགེ་བ་གསུང་མཁན་དེ། ཨ་ནི་གཙོ་བོ་བྱང་ཆུབ་ཀྱི་སེམས་ལ། དགེ་བའི་སེམས་སྟོབས་ཆེ་ཤོས་དེ། རེད་བ། བྱང་ཆུབ་ཀྱི་སེམས་དེ་རེད་བ། ལེའུ་དང་པོ་ནང་ལ་ཡོད་པ། འདི་ཀྱང་ཤིན་ཏུ། འདི་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད། རེད་བ། བྱང་ཆུབ་ཀྱི་སེམས་ལས། སེམས་བསམ་བློ་བཏང་པ་ལས་ལྷག་བསོད་ནམས་གཞན་ཡོད་མ་རེད་གསུངས་རེད། རེད་བ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལས་ལྷག་པ། མཛའ་བོ་དང་མཛའ་མོ། མཛའ་རེད་བ། མཛའ་བཤེས་དང་གཉེན་ཉེ་ཚན་དེ་ལས་ལྷག་པ་མེད་གསུངས་རེད་བ། མཁྱེན་སོང་། འདི་ཡོད་དུས་ང་རང་ཚོ་ད་ལྟ་དགེ་བ་ཐམས་ཅད་སེམས་ལས་བྱུང་གསུང་ཡས་དེ་སེམས་འདི་ཨ་ནི་བྱང་ཆུབ་ཀྱི་སེམས་ལ་བཞག་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡས་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་རེད་བ། ང་རང་ཚོ་ག་རེ་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ད་གིན་ང་ཚོ་འདོན་ཚར་བ་རེད་བ། ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་པ་ཡིན་ན། གཞན་ལ་ཕན་པ་སྒྲུབ་པའི་གི་གཙོ་བོ་དེ་ཕར་ཕྱིན་དྲུག་གི་ཐོག་ནས་ཨ་ནི་ཕན་པ་སྒྲུབ་དགོས་རེད་གསུང་གི་འདུག་བ། ཕར་ཕྱིན་དྲུག་གི་སྒོ་ནས་ཕན་པ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཕར་ཕྱིན་ཨ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འདི་ཚོ་ལ་མར་འགྲེལ་བཤད་བརྒྱབ། ད་སྦྱིན་པ་ལབ་མཁན་དེ་ག་འདྲས་རེད། སྦྱིན་པ་ལབ་མཁན་དེ་ག་འདྲས་བསགས་ཀྱི་ག་རེ་ཟེར་སླེབས་ཀྱི་རེད་ཟེར་ན། སྦྱིན་པའི་གི་དགེ་བ་དེ་ག་འདྲས་བསགས་ཀྱི་རེད་ཟེར་ན། གཙོ་བོ་ཨ་ནི་གཏོང་སེམས་ལ་བརྟེན་ནས་ཡོང་གི་རེད་གསུངས་རེད། གཏོང་བའི་སེམས་པ་དེ་སྦྱིན་པ་གི་མཚན་ཉིད་རེད་བ། ད་གཏོང་བའི་སེམས་ལ་དེ་སེམས་ལ་བརྟེན་ནས་དགེ་བ་རླབས་ཆེན་པོ་ཅིག་བསགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་དགེ་བའི་སེམས་དེ་ཉིད་སེམས་ལ་བརྟེན་ནས་བྱུང་བ་རེད། ཚང་མ་ད་སྡིག་པ་ཡིན་ན་ཡང་རེད། དགེ་བ་ཡིན་པ་ཡིན་ན་གཙོ་བོ་སེམས་ལ་བརྟེན་ནས་བྱུང་བ་ངོ་སྤྲོད་དང་། འདི་སྒང་ལ་ད་ལྟ་འདི་འགོ་བཙུགས་ཡ་དེ་ཨ་ནི་དགེ་བའི་སེམས་དེ་ཉིད་སེམས་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་འགོ་བཙུགས་གནང་དགོས་པ་རེད། མཁྱེན་སོང་། དེ། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་བཀྲེན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན་ཡིན་གསུང་ཡས་དེ། དགེ་བ་ཐམས་ཅད་སེམས་ལ་བརྟེན་ནས་བྱུང་གི་རེད་ཟེར་ནས་རེད་བ། ད་དགེ་བ་ཐམས་ཅད་སེམས་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར། སྦྱིན་པའི་ཕར་ཕྱིན་རྫོགས་པ་དེ་ཡང་སེམས་ལ་བརྟེན་ནས་བྱུང་བ་རེད་གསུངས་རེད། སྦྱིན་པ་རྫོགས་པ་དེ་ཡང་རེད་བ། ངས་སྦྱིན་པ་མཐར་ཕྱིན་སོང་གསུང་ཡས་དེ་ཡང་སེམས་ལ་བརྟེན་ནས་བྱུང་བ་རེད་གསུང་གི་རེད། གལ་སྲིད་གསུངས་རེད། གལ་ཏེ་གསུངས་འདུག་སྟེ། གལ་ཏེ་སྦྱིན་པའི་ཕར་ཕྱིན་རྫོགས་པ་དེ་སེམས་ལ་བརྟེན་ནས་བྱུང་བ་མ་ཡིན་པ་ཡིན་ན། སེམས་ལ་བརྟེན་དགོས་ཀྱི་མེད་ན། ཨ་ནི་ང་རང་ཚོ་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་བསྒྲུབས་ཤག་མི་དེ་རོགས་པ་བྱས་ནས་མི་དེ་ད་དཀའ་ངལ་མི་འདུག་ལབ་ཡ་བསམ་བློ་དེ་བཤད་ས་ཡོད་མ་རེད་གསུང་གི་འདུག་བ། དེ། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། རེད་བ། གཏོང་སེམས་ཁྱོན་ནས་མེད་པ་རེད་བ། སྦྱིན་པ་བཏང་ཡས་ཀྱི་སེམས་མེད་པ་དེ་ད་མེད་ནས་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ཕྱིས་ཀྱི་འགྲོ་བ་དེ་ཉིད་ཁོ་སྡུག་བསྔལ་ལས་ཐར་ཤག་ཁོ་ཟ་རྒྱུ་འཐུང་རྒྱུ་ལས་ཐར་ཤག་ད་ཟ་རྒྱུ་འཐུང་རྒྱུ་གི་དཀའ་ངལ་མི་འདུག་ལབ་ཡ་བསམ་བློ་དེ་ཨ་ནི་ཁྱོན་ནས་སླེབས་ཐུབ་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན་སེམས་ཁོ་རང་དེ་འདྲ་བའི་སེམས་དེ་དེ་འདྲ་བའི་དགེ་བའི་སེམས་དེ་སེམས་དངོས་ལ་བཏང་དགོས་མི་འདུག་བ་གསུངས་རེད། གཏོང་སེམས་མེད་ན་ཨ་ནི་གཏོང་ཡ་གི་ག་ལབ་རེད། ད་ང་ཚོ་བེད་སྤྱོད་སྦྱིན་པ་ཅིག་བཏང་གི་ཡོད་པ་ཡིན་ན་ཡང་དངོས་ལ་སྦྱིན་པ་བཏང་ཡ་གི་བསམ་བློ་ཅིག་སླེབས་དགོས་ཀྱི་འདུག་བ། ང་ཁོ་ལ་སྤྲད་དགོས་ཀྱི་འདུག་ཨ་ནི་མཆོད་པ་ཕུལ་དགོས་ཀྱི་འདུག་སྐྱོ་བོ་ལ་རོགས་པ་བྱེད་དགོས་ཀྱི་འདུག་ལབ་བསམ་བློ་དེ་སྔོན་ལ་སླེབས། ཨ་ནི་གཞི་ནས་རྫས་དེ་སྤྲད་དགོས་རེད་བ། འོ་འདི་རེད་གནད་འགག་དེ། དཔེར་ན་སྒོར་མོ་གཅིག་སྤྲད་དགོས་ཡོད་པ་ཡིན་ན་ཡང་སེམས་ཀྱི་ཐོག་ནས་ང་སྒོར་མོ་གཅིག་སྤྲད་ཀྱི་ཡིན་ལབ་བསམ་བློ་དེ་སྔོན་ལ་མ་སླེབས་པ་ཡིན་པ་ཡིན་ན་སྒོར་མོ་གཅིག་སྤྲད་ཐུབ་ཀྱི་མ་རེད་བ། དེ་དུས་སྒོར་མོ་གཅིག་སྤྲད་པའི་དགེ་བ་དེ་ག་རེ་ལ་བརྟེན་ནས་སླེབས་པ་རེད་ལབ་ན། སྒོར་མོ་གཅིག་སྤྲད་ཀྱི་ཡིན་ལབ་བསམ་བློ་ལ་བརྟེན་ནས་སླེབས་པ་ཡིན་ཙང་ཨ་ནི་དགེ་བ་ཚང་མ་སེམས་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་རེད། འགྲིག་སོང་ཡ་རྣམ་པ་ཚོ། གལ་སྲིད་འདི་འདྲའི་བསམ་བློ་བཏང་མ་དགོས་པ་ཡིན་པ་ཡིན་ན། དགེ་བའི་སེམས་ཁྱོན་ནས་བསམ་བློ་མ་སྐྱེས་པ་བྱས། དགེ་བ་སྒྲུབ་ཐུབ་ཀྱི་ཡོད་པ་རེད་བ། དེ་ནས་སྦྱིན་པའི་གི་སེམས་གཏོང་བའི་སེམས་ཁྱོན་ནས་མ་སླེབས་པ་བྱས་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་འཛམ་བུ་གླིང་འདི་ལ་ཨ་ནི་ད་ག་ལ་ཁར་ས་སྐྱོ་བོ་གྲངས་མེད་པ་ལྷག་བསྡད་ཀྱི་རེད་གསུངས་རེད། གང་ཡིན་ཟེར་ན། ཡི་གེ་སྐྱོ་བོ་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ལས་ཀ་ནི་བྱེད་དགོས་མི་འདུག་བ། རེད་བ། བསམ་བློ་ནི་བཏང་དགོས་མི་འདུག་བ་གསུངས་རེད། གལ་ཏེ་འགྲོ་བ་དབུལ་བོར་བས་སྦྱིན་པའི་ཕ་རོལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཐུབ་ཀྱི་ཡོད་ན། རྫོགས་ཐུབ་ཀྱི་ཡོད་པ་ཡིན་ན་གསུངས་རེད། ད་དུང་འགྲོ་འདྲེན། འགྲོ་བ་ཐམས་ཅད་ད་དུང་ད་དུང་ཡང་འགྲོ་བ་རིགས་དྲུག་ཨ་ནི་བཀྲེན་པ་ལ་ཡིན་ཏེ་ང་ཚོ་གྲོད་ཁོག་ལྟོགས་བསྡད་པ་སྐམ་པ། འདི་འདྲས་ཞིག་ཡོང་གི་རེད་གསུངས་ནས། དེ་འདྲས་ཡིན་པ་ཡིན་ན་ཨ་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་ནས་སེམས་ཅན་ཨ་ནི་སྡུག་བསྔལ་ལས་ག་རེ་སེམས་ཅན་དབུལ་པོ་གི་སྡུག་བསྔལ་ལས་སྐྱོབ་ཀྱི་རེད་ལབ་ཡས་དེ་སྐྱོབ་སྟངས་གང་ཡང་མི་འདུག་བ་གསུངས་རེད། སྐྱོབ་པ་ལ་སྐྱོབ་པའི་གི་སེམས་ཀྱི་ངོས་ལ་སླེབས་དགོས་རེད། ཨ་ནི་སྐྱོབ་པའི་གི་རྫས་ཅིག་བཏང་དགོས་རེད། རྫས་ལ་བརྟེན་ནས་སོ་སོ་ལ་འདོད་པ་ཚིམ་པ་དང་ཕ་རོལ་པོའི་འདོད་པ་ཚིམ་པ་དེ་བྱུང་བ་ཡིན་ན་ཨ་ནི་སྦྱིན་པ་ད་ཡག་པོ་ཞིག་ཆགས་པ་རེད་མ་གཏོགས་དེ་མེད་ན་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་ཀྱི་མ་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། ད་འདི། དེ་འདྲའི་གལ་སྲིད་མ་ཡིན་ན་འདི་འདྲའི་ཆགས་ཀྱི་རེད་གསུངས་རེད། དགེ་བ་ཐམས་ཅད་སེམས་ལས་བྱུང་བ་རེད་མ་གཏོགས་གལ་སྲིད་དགེ་བ་སེམས་ལ་བརྟེན་ནས་བྱུང་དགོས་ཀྱི་མེད་ན། ཨ་ནི་སྦྱིན་པའི་ཕར་ཕྱིན་དེ་ཡང་སེམས་ལ་བརྟེན་ནས་བྱུང་ཡ་ཡོད་མ་རེད་གསུངས་རེད། དེ་ནས་སྦྱིན་པ་ཡང་། སྦྱིན་པའི་ཕར་ཕྱིན་ཡོངས་རྫོགས་རྫོགས་ཡ་ལ་སྦྱིན་པ་བཏང་དགོས་ཀྱི་རེད་བ། སྦྱིན་པ་ལབ་མཁན་དེ་གཏོང་བའི་སེམས་པ་དེ་རེད། རེད་བ། ང་བཏང་གི་ཡིན་ལབ་ཡ་སེམས་དེ། བཏང་གི་ཡིན་སེམས་དེ་མ་སླེབས་པ་ཡིན་ན་བཏང་ཐུབ་ཀྱི་མ་རེད་གསུངས་རེད་བ། འདི་ཡོད་དུས་ང་རང་ཚོ་ནམ་རྒྱུན་བློ་ཡིས་དཔྱད་ཤོག་དང་པོ་ཀུན་སློང་ཡག་པོ་བཏང་ཤོག་བསམ་བློ་ཡག་པོ་བཏང་ཨ་ནི་འདི་བྱེད་ཤོག་གསུང་གི་འདུག་བ། བློ་ཡིས་དཔྱད་ཐུབ་པ་ཞིག་དགོས་རེད། བློ་ཡིས་བཏང་ཐུབ་པ། ཕངས་པ་མེད་པར་བཏང་བར་བྱ་གསུང་ཡས་དེ་ཕངས་སེམས་མེད་པའི་ཐོག་ནས་བཏང་ཐུབ་པའི་དེ་དགོས་ཀྱི་རེད། དེ་བཏང་པ་ཡིན་ན་བཏང་པའི་དགེ་བ་ཞིག་བསགས་ཀྱི་རེད། སྤྲད་པའི་རྫས་ག་རེ་སྤྲད་པ་ཡིན་ན་དངུལ་སྤྲད་པ་ཡིན་ན་དུག་ལོག་སྤྲད་པ་ཡིན་ན་ཁ་ལག་དེ་གི་འབྲས་བུ་དགེ་བ་ཅིག་བསགས་ཀྱི་རེད། དེ་ལ་བརྟེན་ནས་ཡང་བདེ་བ་ཅིག་ཡོང་གི་རེད། བདེ་བ་དེ་ཡང་སེམས་ཅན་ལ་བསྔོ་ཡ་ཡོད་པ། ཨ་ནི་ཡི་གེ་སྦྱིན་པའི་རྫས་དེ་ཡང་བསྔོ་ཡ་ཡོད་པ། རེད་བ། ཚང་མ་བསྔོ་ཡ་ད་དགེ་བ་ཉིས་ཚགས་སུམ་ཚགས་བསགས་ཀྱི་འདུག་བ། འོ་འདི་རེད་ད། གལ་སྲིད་འདི་འདྲ་མ་ཡིན་ན་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཐུབ་ཀྱི་རེད་ལབ་ཡ་སྐད་ཆ་དེ་ཡོང་གི་མ་རེད། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་མ་རེད་གསུངས་རེད། འོ་འདི་རེད། ད་10་པ་འདི་རེད་ད། ད་འདི་གནད་འགག་རེད་ཚུར་ཤོག་འདི་རེད་བ། བདོག་པ་ཐམས་ཅད་འབྲས་བྱས་ཏེ། རེད་བ། བདོག་པ་ཐམས་ཅད་འབྲས་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་གསུང་གི་འདུག་བ། སྦྱིན་པ་ལབ་མཁན་འདི་གཏོང་བའི་སེམས་པ་དེ་ལ་སྦྱིན་པ་གསུང་གི་རེད་ད། སྦྱིན་པ་སྦྱིན་པ་གསུང་ཡ་དེ་གཏོང་བའི་སེམས་པ་དེ་ལ་སྦྱིན་པ་གསུང་གི་རེད། འོ་དེ་རེད། ད་བདོག་པ་ཐམས་ཅད་འབྲས་བྱས་ད་གསུངས་རེད། འབྲས་བྱས་ཏེ། བདོག་པ་གསུང་ཡས་དེ་ཡོད་པ་གསུང་གི་རེད། སོ་སོ་ལ་ཡོད་པའི་དངོས་པོ་ཡོད་པའི་རྫས་ད་དུག་ལོག་ཡིན་ན་རེད། དངུལ་ཡོད་པ་ཡིན་ན་ག་རེ་ཡོད་པ་དེ་དག་ཐམས་ཅད་སེམས་ཅན་ལ་གཏོང་བའི་སེམས་པ་ཅིག་དགོས་ཀྱི་རེད། དཔེར་ན་མི་གཅིག་ལ་སྒོར་མོ་གཅིག་སྤྲད་ཀྱི་ཡོད་པ་ཡིན་ན། སོ་སོ་ལ་ཡོད་པའི་སྒོར་མོ་གཅིག་དེ་གསུངས་རེད། བདོག་པ་ལབ་ཡས་དེ་ཡོད་པ། སོ་སོ་ལ་ཡོད་པའི་སྒོར་མོ་གཅིག་དེ། ཚང་མ་སྒོར་མོ་གཅིག་གང་ཟག་དེ་ང་སེམས་ཅན་ལ་བཏང་གི་ཡིན་ཟེར་ནས་བསམ་བློ་ཅིག་འཁོར་བ་ཡིན་པ་ཡིན་ན་གཏོང་བའི་སེམས་པ་དེ་རེད། རེད་བ། ད་བཏང་རྒྱུ་རེད། ད་གཏོང་བའི་སེམས་པ་སླེབས་ཡོང་དུས། ད་བཏང་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་རེད། ད་སྒོར་མོ་གཅིག་དེ་ཡར་ལེན། ཕར་སྤྲད་པའི་སྐབས་ལ་འདི་གཏོང་བའི་རྫས་དེ་རེད། རེད་བ། གཏོང་བའི་རྫས་དེ་སྒོར་མོ་གཅིག་བྱས། གཏོང་བའི་སེམས་པ་དེ་སྔོན་ལ་སླེབས། ཨ་ནི་སྒོར་མོ་གཅིག་དེ་སླེབས། ཡར་ལག་པ་ཡིས་ལེན། གཏོང་བའི་རྫས་བྱས། གཏོང་བ་པོ་ད་སྐྱོ་པོ་ཅིག་ཡོད་རེད་བ། འོ་འདི་གསུམ་བསམ་བློ་བཏང་དགོས་རེད་ང་ཚོ། གཏོང་བའི་སེམས་པ་འགྲིག་སོང་ང་། སྦྱིན་པའི་འཁོར་གསུམ་ལབ་ཡིན་འདི་ལ་གསུང་གི་རེད། སྦྱིན་པའི་འཁོར་གསུམ་ག་རེ་རེད། གཏོང་བའི་སེམས་པ་གཅིག་བྱས། ང་བཏང་གི་ཡིན་ལབ་བསམ་བློ་གཅིག་ད་གཏོང་ཡས་ཀྱི་དངོས་པོ་སོ་སོ་ལ་ཡོད་པའི་དངོས་པོ་བདོག་པ་ལབ་ན་ཡོད་པ་ལབ་དགོས་རེད། སོ་སོ་ལ་ཡོད་པའི་དངོས་པོ་ག་རེ་རེད། ཁ་ལག་དངུལ། ད་ལྟ་དངུལ་ལ་ལབ་ར་བ། ངས་ཨ་སྒོར་སྒོར་མོ་གཅིག་འདི་བཏང་དགོས་བསམ་ན་ཨ་སྒོར་སྒོར་མོ་གཅིག་འདི་ཡར་ལེན་པ་དེ་གཏོང་བའི་རྫས་དེ་བཏང་ཡས་ཀྱི་རྫས་དེ་ད་དངོས་པོ་དེ་རེད་བ། ད་བཏང་ས་དེ་སྐྱོ་པོ་དེ་རེད་བ་ད། དེ་ཡིན་དུས་གཏོང་མཁན། གཏོང་བའི་སེམས། གཏོང་བའི་གི་རྫས། ཨ་ནི་གཏོང་བ་པོ། སྤྲད་པ་པོ། འདི་གསུམ་ལ་སྦྱིན་པའི་འཁོར་གསུམ་གསུང་གི་རེད། མཁྱེན་སོང་ངས། སྦྱིན་པའི་འཁོར་གསུམ། ཨོ་འདི་ཚོ་ད་བཏང་འདི་འགྲིག་སོང་། སྦྱིན་པ་བཏང་པའི་སྐབས་ལ་གཏོང་བའི་སེམས་པ། གཏོང་བའི་རྫས། པེ་ཤ། གཏོང་བ་པོ་མི། སྐྱོ་བོ། འདི་གསུམ་ཀ་བཏང་དང་བཏང་བཞིན་པའི་སྐབས་ལ་ཨ་ནི་བསམ་བློ། འདི་དེ་དག་ཐམས་ཅད་ད་རང་བཞིན་གྱིས་མ་གྲུབ་པ་རེད་ལབ་བསམ་བློ་བཏང་པ་ཡིན་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་འདི་མཉམ་དུ་ཉམས་ལེན་བྱེད་ཡ་ལ་གོ་ཆོད་འགྲོ་གི་ཡོད་ས་རེད། འགྲིག་སོང་ཡ་རྣམ་པ་ཚོ། དཔེར་ན་ང་ཚོ་སྐྱོ་བོ་ཅིག་ལ་རོགས་པ་ཅིག་བྱེད་པའི་སྐབས་ལ་ཨ་ཙི་སྙིང་རྗེ་ལབ་ཀྱི་འདུག་ང་ཚོ། ག་རེ་ཡིན་ན་མིན་ན་རོགས་པ་བྱེད་ཐུབ་ན་མ་ཐུབ་ན་ཨ་ཙི་སྙིང་རྗེ་ལབ་མཁན་དེ་ཁ་ནང་ནས་རང་དབང་གིས་ཐོན་ཡོང་གི་འདུག་བ། ད་ད་དུང་འདི་སྒང་ལ་ངས་ཁོ་ལ་སྒོར་མོ་གཅིག་སྤྲད་ཀྱི་རག་ན་ད་ཡག་ག་ལ། ཇ་ཅིག་ཉོ་ཡ་རག་ན་སྤྲད་ཐུབ་ན་ད་ཡག་ག་ལ་ལབ་ཡ་བསམ་བློ་འཁྱེར། ཨ་ནི་ཟ་ཁང་དང་ཚོང་ཁང་ནང་ནས་ཁ་ལག་དང་ཇ་དང་ག་རེ་ཉོས་པ་ཡིན་ན་སྤྲད་ཐུབ་པ་ཡིན་པ་ཡིན་ན་གཏོང་བའི་རྫས་དེ་རེད། ཨ་ནི་མི་དེ་གིས་ད་དགའ་ཞིང་སྤྲོ་ཞིང་ངོ་ནས་ལེན། ད་དུང་ཁ་ཤས་ཀྱིས་Thank you ལབ་ཀྱི་རེད་བ། ད་God bless you ལབ་ཀྱི་འདུག་བ། ཨ་ནི་ང་རང་ཚོ་ངོས་ནས་ཨ་ནི་མི་གུས་ཞབས་དང་ལྡན་པའི་ཐོག་ནས་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་བས་ཀྱང་ད་དགེ་བ་དཔག་ཏུ་མེད་པ་བསགས་ཡ། གཏོང་བའི་སེམས་པ་ལ་བརྟེན་ནས་དགེ་བ་ཞིག་བསགས། གཏོང་བའི་རྫས། དཀའ་ལས་རྒྱག་རྒྱུའི་དངུལ་རེད་བ། ད་དཀའ་ལས་རྒྱག་རྒྱུའི་ཁ་ལག་རེད་བ། དེ་ལ་བརྟེན་ནས་དགེ་བ་ཞིག་བསགས། ཨ་ནི་བཏང་ས་གི་མི་དེ་མཐོང་ཡོང་དུས་ཨ་ཙི་ཡེ་འདི་ང་ལ་བཀའ་དྲིན་ཆེན་པོ་རེད། ཁོ་མེད་ན་ང་དགེ་བ་བསགས་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་དགེ་བ་ཞིག་བསགས། དགེ་བ་གསུམ་དེ་སླེབས་སོང་ཨ། ད་དེ་དགེ་བ་བསགས་པའི་གི་འབྲས་བུ་དེ་ལ་བདེ་བ་ཅིག་ཡོང་གི་ཡོད་རེད། དེ་བདེ་བ་དེ་ཡང་ཁོ་ལ་བསྔོ་ཡ་ཡོད་པ། བདོག་པ་ཐམས་ཅད་འབྲས་བཅས་ཏེ་གསུང་གི་འདུག་བ། སོ་སོ་ལ་ཡོད་པའི་དངོས་པོ་ཐམས་ཅད་བཏང་མཁན་གྱི་སེམས་དེ་ཡང་དགེ་བ། ཨ་ནི་བཏང་ས་གི་རྫས་དེ་ལ་བརྟེན་ནས་དགེ་བ་བསགས། གཏོང་བ་པོ་མི་དེ་ལ་བརྟེན་ནས་དགེ་བ་ཅིག་བསགས། དེ་དགེ་བ་དེ་གི་འབྲས་བུ་དེ་བདེ་བ་རེད་བ། ད་འབྲས་བུ་འབྲས་བཅས་ཏེ། དེ་དག་ཐམས་ཅད་སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྐྱེ་བོ་ཀུན་ལ་གསུང་གི་འདུག་བ། སྐྱེ་བོ་ཀུན་གསུང་གི་རེད་མ་གཏོགས་སྐྱོ་བོ་སྐྱོ་བོ་སྐྱེ་བོ་ག་ས་སྐྱེ་བོ་སྐྱོ་བོ་ལ་གསུང་གི་མི་འདུག་ཨ། ནམ་རྒྱུན་ང་ཚོ་འདི་སྤྱི་ཚོགས་ནང་ལ་ཡིན་ན་ཡང་རེད། ཁ་ཤས་ཁ་ཤས་འདི་ཡོང་བསྡད་ཡོད་རེད། ཁོ་ད་ཡོད་མཁན་རེད་བ། ཁོ་ལ་ག་རེ་བྱས་ནས་ཁ་ལག་སྤྲད་དགོས་རེད་ལབ་ཡ་འདི་འདྲས་ཡོད་རེད་ད། ང་རང་ཚོ་སྦྱིན་པ་བཏང་ཡ་ལ་སྐྱོ་བོ་དང་ཕྱུག་པོ་གི་སྐད་ཆ་ཡོད་མེད་པ་དེ་དེ་ལ་བརྟེན་ནས་ཧ་གོ་རེད་དེ། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་གསུང་གི་འདུག་བ། ང་རང་ཚོ་མི་ཡོད་མཁན་ཅིག་ཁ་ལག་སློང་ག་ལ་ངོ་ཚ་ཡ་མེད་པ་དེ་དཀོན་མཆོག་ཚོ་ལམ་ཁ་ལ་སློང་བསྡད་ཤག་ལབ་ཀྱི་འདུག་བ། ངས་ངོ་ཤེས་པ་དེ་འདྲ་ཡོད། དེ་འདྲའི་ཅར་ཅི་དེ་འདྲའི་ཁ་ལག་སྤྲད་པའི་སྐབས་ལ་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཕ་གི་བང་སྒྲིག་ག་ཕྱིན་ཡོད་ས་རེད་བ། རྗེས་ལ་ག་རེ་ཟ། ངོ་ཤེས་པ་ཅིག་གིས་ཁྱོད་ད་གི་ཕ་ཡ་བང་སྒྲིག་འདུག་ངོ་ཚ་ཡ་མེད་ཡོད། ཁྱོད་ལ་ཟ་ཡ་ཡོད་པ་ཟེར་ལབ་ཀྱི་འདུག་ཟ། འདི་ནི་ནོར་བ་རེད་ལ་ཡིན། ཕ་རོལ་པོའི་གི་སྦྱིན་པ་བཏང་མཁན་འདི་གིས་སྐྱོ་བོ་ཤོག་ཨ་ནི་སྐྱོ་བོ་མ་ཡིན་པ་མ་ཡོང་ཟེར་ནས་ཁྱོན་ནས་ལབ་ཀྱི་ཡོད་མ་རེད་བ། གལ་སྲིད་ཡོད་པའི་བཏང་པ་ཡོད་པའི་དབང་དུ་བཏང་པ་ཡིན་པ་ཡིན་ན་མ་འགྲིག་པ་རེད། སོ་སོ་ངོས་ནས་བང་སྒྲིག་ལེན་བཞག་པ་ཡིན་ན་ཁོ་མི་ང་ལ་སྤྲད་ཀྱི་ཡིན་ཁོ་ལ་སྤྲད་ཀྱི་མེད། ཁོ་ལ་སྤྲད་ཀྱི་ཡིན་ང་ལ་སྤྲད་ཀྱི་མེད་ཟེར་ནས་བསམ་བློ་ཡོད་མ་རེད་བ་ད། དེ་ཡོད་དུས་ང་རང་ཚོ་སྦྱིན་པ་བཏང་པའི་སྐབས་ལ་སྐྱོ་བོ་ལ་སྦྱིན་པ་བཏང་ཕྱུག་པོ་ལ་སྦྱིན་པ་མ་བཏང་ལབ་ཀྱི་ཡོད་མ་རེད། སྦྱིན་པ་གསུང་ར་རེད་མ་གཏོགས། རེད་བ། མ་སྦྱིན་པ་སྐྱོ་བོ་ལ་སྦྱིན། ཕྱུག་པོ་ལ་མ་སྦྱིན་པ་གསུང་གི་མི་འདུག་བ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་གསུང་གི་འདུག་གཏོང་བའི་སེམས་པའི་གི་ཐོག་ནས་སྤྲད་པ་ཡིན་ན་སྦྱིན་པ་ཆགས་ཀྱི་རེད་ད། བི་ལི་ནེར་ཅིག་སློང་པ་ཡིན་ན་སྤྲད་ན་འགྲིག་གི་རེད་ད། སྦྱིན་པ་རེད་ད་དེ། འགྲིག་སོང་ངས། ཨོ་འདི་གནད་འགག་ཅིག་རེད། འདི་མེད་ན་ང་ཚོ་མཚམས་མཚམས་ལ་འདི་ཡོང་གི་འདུག་བ། སྐྱོ་བོ་ལ་སྤྲད་ན་ནི་སྦྱིན་པ་ཆགས་ཀྱི་རེད། མེད་ན་སྦྱིན་པ་ཆགས་ཀྱི་མ་རེད། འདི་མ་རེད་དེ། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་གསུང་ཡས་དེ་སོ་སོ་གིས་བསགས་བཞག་པའི་དགེ་བ་དང་དེའི་འབྲས་བུ་བདེ་བ་དེ་དག་ཐམས་ཅད། རེད་བ། དེ་དག་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གཏོང་གི་ཡིན་ལབ་ཡས་སེམས་ཀྱིས་གསུང་གི་འདུག་བ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། འདི་འདྲའི་བསམ་བློ་ཡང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 ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ་བསྡད་འདུག་བ། ང་ཚོ་སྦྱིན་པའི་ཕར་ཕྱིན་རྫོགས་གསུང་ཡས་ཀྱི་འདུག་བ། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་གསུངས། ད་ག་མ་ག་རེད་མི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་གསུང་ཡས་འདི་ངས་ལབ་པ་མ་རེད། འདི་འདྲས་བྱས་པ་ཡིན་པ་ཡིན་ན་ཨ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཀྱི་རེད་གསུང་ཡས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་མ་གཏོགས་ངས་གསུངས་ལབ་པ་མ་རེད་ད་གསུང་ཡས་སངས་རྒྱས་བཅོམ་ལྡན་འདས་ལ་ཁུངས་སྐྱེལ་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་ཁུངས་སྐྱེལ་ན་སངས་རྒྱས་བཅོམ་ལྡན་འདས་ནི་རྫུན་མ་ནི་བཤད་ཀྱི་མ་རེད། དཔེ་ལེན་ནི་བཤད་ཀྱི་མ་རེད། མགོ་སྐོར་ནི་བཏང་གི་མ་རེད་གསུངས་རེད་བ། དེ། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། དེ་འདྲས་སོང་ཙང་ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་རང་གིས་གསུངས། དེ་ལྟས་དེ་ནི་སེམས་ཉིད་དོ། དེ་ལྟ་བས་ན་གསུངས་རེད་བ། ང་ཚོ་ཤེས་རབ་སྙིང་པོ་ནང་ལ་ཡོད་པ། དེ་ལྟ་བས་ན་དེས་ན་གསུང་ཡས་དེ། དེ་ལྟས་གསུང་ཡས་དེ་དེ་ལྟ་བས་ན། དེ་འདྲས་སོང་ཙང་གསུངས་རེད། དེ་འདྲས་སོང་ཙང་དེ་འདྲས་ཅིག་གི་བསམ་བློ་སླེབས་པ་དེ། སྦྱིན་པའི་གཏོང་བའི་སེམས་པ་ལ་བརྟེན་ནས་སླེབས་པ་རེད་མ་གཏོགས་གཏོང་བའི་སེམས་པ་མེད་ན་སྦྱིན་པའི་ཕ་རོལ་རྫོགས་ཐུབ་ཀྱི་མ་རེད། དེ་ཡིན་དུས་དེ་ལྟ་དེ་ནི་སེམས་ཉིད་དོ་གསུང་ཡས་དེ་སེམས་ཉིད་གསུང་ཡས་དེ། སྦྱིན་པའི་ཕ་རོལ་རྫོགས་པ་དེ་དགེ་བའི་སེམས་ལ་བརྟེན་ནས་རྫོགས་པ་རེད་གསུང་གི་ཡོད་དེ། སྦྱིན་པའི་ཕ་རོལ་དེ་དགེ་བའི་སེམས་ལ་བརྟེན་ནས་རྫོགས་ཀྱི་འདུག་བ་གསུངས་རེད། འགྲིག་སོང་ཡ། སྦྱིན་པའི་ཕར་ཕྱིན་རྫོགས་སྟངས་དེ་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་འདི་རེད། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་སྟངས་དེ་དགེ་བའི་སེམས་ལ་བརྟེན་ནས། ཚུལ་ཁྲིམས་སྲུང་གསུང་ཡས་དེ་དགེ་བའི་སེམས་ངས་ཁོ་ལ་གནོད་པ་སྐྱེལ་གྱི་མེད། སྲོག་གཅོད་ཀྱི་མེད། རྐུ་མ་རྒྱག་གི་མེད། རྫུན་བཤད་ཀྱི་མེད་ལབ་ཡས་དེ་ཡང་གཙོ་བོ་ངའི་སེམས་འདི་གི་ཐོག་ནས་བྱེད་ཀྱི་མེད་ལབ་ཡས་དེ། རྫུན་མ་བཤད་ཀྱི་མེད། ངས་འབུ་བསད་ཀྱི་མེད། ཨ་ནི་ངས་བརྣབ་སེམས་བྱེད་ཀྱི་མེད། གནོད་སེམས་བྱེད་ཀྱི་མེད་ལབ་ཡས་དེ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་ངས་བྱེད་ཀྱི་མེད་ལབ་ཡས་དེ་སེམས་འདི་གིས་བཀག་གི་ཡོད་རེད་པ། དེ་ཡང་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་ཡས་དེ་ཡང་སེམས་ལ་བརྟེན་ནས་རྫོགས་ཀྱི་ཡོད་རེད། སྲུང་སེམས་གསུང་གི་ཡོད་རེད་པ། ཚུལ་ཁྲིམས་དེ་ལ་སྲུང་བའི་སེམས་པ་གསུང་རེད། ད་གིན་སྦྱིན་པའི་ཕར་ཕྱིན་སྦྱིན་པ་དེ་ལ་གཏོང་བའི་སེམས་པ་འགྲིག་སོང་ཨ། ད་རྗེས་མ་སྦྱིན་པ་ལབ་ན་ག་འདྲས་ལབ་ཀྱི་རེད་ལབ་པ་ཡིན་པ་ཡིན་ན། གཏོང་བའི་སེམས་པ་དེ་ལ་ངས་གཏོང་དགོས་ལབ་ཡས་ཀྱི་བསམ་བློ་དེ་ལ་སྦྱིན་པ་རེད། སྦྱིན་པ་དེ་ལ་ཡིན་གཅིག་མིན་གཅིག་རྫས་ཁ་ཐུག་སྤྲད་དགོས་ཡོད་མ་རེད། སེམས་ནང་ལ་ངས་འདི་འདྲས་ཅིག་བཏང་ཐུབ་ན་ལབ་ཡས་སེམས་པ་སྐྱེས་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་ཀྱི་ཡོད་རེད། ད་འདི་འདྲས་སྐྱེས་པ་ཙམ་དུ་མ་ཟད་སོ་སོ་ལ་བཏང་ཡས་ཀྱི་རྫས་དངོས་སུ་ཡོད་པ་ཡིན་ན་ད་དེ་བས་ཀྱང་ག་རེ་ཟེར་བསོད་ནམས་རྒྱ་ཆེན་པོ་བསགས། ད་དུང་གཏོང་ས་གི་མི་དེ་ལ་ང་ཚོ་གུས་ཞབས་དང་ལྡན་པའི་ཐོག་ནས་རེད་བ། ང་རང་ཚོ་ག་ལབ་རེད་ད། འདི་འདུག་ཨ། བསྡུ་བའི་དངོས་པོ་བཞི་ཡོད་པ། མཁོ་བ་སྦྱིན་དང་སྙན་པར་སྨྲ་བ། ཚིག་འཇམ་པོའི་ཐོག་ནས་སྙན་པར་སྨྲ་བ། སྤྲད་པའི་དུས་ལ་གུས་ཞབས་དང་ལྡན་པའི་སྒོ་ནས་མི་ཆོས་གཙང་མ་16་ནང་ལ་མ་གུས་པས་སྦྱིན་པ་གསུང་གི་འདུག་བ། གུས་པས་སྦྱིན་དཔེ་གནད་འགག་རེད་འདུག་བ། འདི་འདུག་འདི་ཚོ་གང་ཡིན་ཟེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མ་རེད་པས། ཁོང་གིས་བཟོས་གནང་རྒྱུ་རེད་ཁྲིམས་འདི། དེ་ཆོས་དང་འབྲེལ་བའི་གི་ཁྲིམས་མ་རེད། སྤྱི་ཡོངས་ཀྱི་ཡོངས་རྫོགས་བོད་མི་ཡོངས་རྫོགས་ལ་ཁྱབ་པའི་གི་ཁྲིམས་འདི་རེད་བ། ད་རྒྱལ་པོ་གིས་བཟོས་བཞག་པ་གུས་པས་སྦྱིན་ལབ་མཁན་དེ་དཔེ་གནད་འགག་རེད་འདུག་བ། ང་ཚོ་འདི་ཡོང་གི་མ་རེད། མཚམས་མཚམས་ལ་མང་པོ་སློང་ག་སླེབས་ན་ཡ་ཁྱེད་ཀྱིས་ད་རྗེས་མ་ནས་སླེབས་པ་ཡིན་ན་ད་དཀོན་མཆོག་གསུམ་ལབ་ཀྱི་རེད་བ། གདོང་ནག་པོ་ར་དང་འབི་རྒྱ་ར་དང་ངོ་མ་བྱས་པ་ཡིན་ན་གུས་པས་སྦྱིན། སོ་སོ་ལ་མེད་ན་དགོངས་དག I'm sorry ང་ལ་དེ་རིང་མེད་རྗེས་མ་སྤྲད་དགོས་ལབ་པ་ཡིན་ན་ཁོ་ཡང་བསམ་བློ་བཏང་གི་རེད་བ་ད། དེ་ཡོད་དུས་གུས་པས་སྦྱིན་དགོས་བ། ཚིག་སྙན་པོའི་ཐོག་ནས་རྣམ་འགྱུར་ཡག་པོའི་ཐོག་ནས་རྣམ་འགྱུར་སྡུག་ཅག་མ་ཐོན་པ་བྱེད། འདི་བྱེད་ཐུབ་པ་ཡིན་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད་གསུང་གི་རེད། དེ་ནང་བཞིན་ཚུལ་ཁྲིམས་ཡང་ད་ག་རེད། ཨ་ནི་སེམས་ལ་བརྟེན་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་ཀྱི་རེད་གསུང་གི་རེད་དེ། ཉ་ལ་སོགས་པ། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་སྤྲད། རེད་བ། སྤོང་བའི་སེམས་ནི་ཐོས་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། དེ་འདུག་བ། ཉ་ལ་སོགས་པ་གང་ཞིག་ཏུ་ད་ཉ་དངོས་སུ་བརྗོད་པ་རེད་མ་གཏོགས་ཉ་དང་རེད་བ། བྱ་དེ་དང་ར་དང་ཕག་ཤ་དང་འདི་ཚོ་ག་རེ་འདྲ་མི་འདྲ་ཡོད་རེད་བ་ད། དེ་ཚོ་སེམས་ཅན་དེ་དག་ཐམས་ཅད། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་སྤྲད། དཔེར་ན་ང་རང་ཚོ་ཚེ་ཐར་བཏང་དགོས་པ་རེད། ཚེ་ཐར་བཏང་པ་འདི་ང་ཚོ་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཚེ་སྟེར་བ་རེད་བ། ཚེ་སྟེར་ན་སྲོག་སྐྱོབ་པ་རེད། རེད་བ། སྲོག་སྐྱོབ་པ་རེད། ད་འདིའི་སྒང་ལ་ཚུལ་ཁྲིམས་སྲུང་པའི་སྐབས་ལ་དཔེར་ན། ངས་འབུ་འདི་བསད་འགྲོ་བྱེད་ཀྱི་ཡོད་པ་ཡིན་ན་གསུངས་རེད། ཉ་འདི་ངས་བསད་འགྲོ་བྱེད་ཀྱི་ཡོད་པ། ཨ་ནི་བྱ་འདི་བསད་འགྲོ་བྱེད་ཀྱི་ཡོད་པ། ཨ་ནི་ཀོག་རེ་དང་ཞུ་ལུ་མ་འདི་འདྲ་བསད་འགྲོ་བྱེད་ཀྱི་ཡོད་པའི་སྐབས་ལ་ཉ་ལ་སོགས་པ་གང་ཞིག་ཏུ། ད་འདི་ནང་ལ་གང་ཞིག་ནང་ལ་མང་པོ་ཞེ་པོ་ཡོད་རེད་བ། ད་ཡག་ཤོས་འདི་ང་ཚོ་ཞུ་ལུ་མ་འདི་རེད། ཞུ་ལུ་མ་འདི་སླེབས་ཡོང་དུས་དེ་ནི་འཕག་འཚག་རྒྱག་ཡོང་གི་རེད་བ། ཁ་ཤས་བྲོས་འགྲོ་གི་རེད་བ། ཙི་ཙི་སླེབས་ན་ད་ལམ་སང་བསད་ཀྱི་གྲ་སྒྲིག་བྱེད་ཀྱི་རེད། རེད་བ། ད་ཙི་ཙི་དང་ཞུ་ལུ་མ་འདི་ཡག་ཤོས་རེད། འདི་འདྲའི་བསད་འགྲོ་བྱེད་པའི་སྐབས་ལ་མ་བསད་པ་བྱས་ཕར་སྤྲད་ན་གསུངས་རེད། སྤྲད་གསུངས་ཡས་དེ་དེ། དེ་དག་གསོད་མི་འགྱུར་བར་སྤྲད། དེ་དག་མ་བསད་པ་བྱས། མ་བསད་པ་བྱས་ནས་ཁོ་ཚེ་ཕར་སྤྲད་ཐུབ་ན་གསུངས་རེད། ཚེ་སྤྲད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་འདིར་བ་མི་དགེ་བ་10་གི་ནང་ནས་སྲོག་གཅོད་པ་འདི་བཀག་པ་རེད་བ། རེད་མ་རེད། སྲོག་གཅོད་པ་འདི་བཀག་ཡོང་དུས་ཨ་ནི་ད་ལྟ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ནས་གཅིག་བཀག་ཐུབ་པ་བྱུང་རེད་བ། དེ་ནི་དགེ་བ་ 10་གྱི་ནང་ནས་གཅིག་སྒྲུབ་ཐུབ་པ་བྱུང་ཡོད་རེད། འདི་ཚུལ་ཁྲིམས་རེད། ད་ཁྲིམས་སྲུང་བ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འབུ་སྲིན་ཚུན་ཆད་ཡང་མ་བསད་ཨ་གསུངས་རེད་བ། འོ་འདི་རེད། ཉ་ལ་སོགས་པ་གང་ཞིག་ཏུ། ད་ཉ་མེད་པ་བྱས། ད་ལྟ་འདི་ཞུ་ལུ་མ་དང་ཞུ་ལུ་ཁར་ད་ཞུ་ལུ་མ་སོགས་གང་ཞིག་ཏུ་དེ་དག་མ་བསད་པ་བྱས། ཨ་ནི་མ་ཟིན་ནི་ཡང་ཁ་ལོར་ད་ས་ཆ་ཡག་པོ་ཅིག་ལ་སྐྱེལ་ཐུབ་པ་ཡིན་པ་ཡིན་ན། རེད་བ། ས་ཆ་གཙང་ས་ཅིག་ལ་མི་གནོད་པ་མ་སྐྱེལ་ས་དེ་ལ་ཕར་སྐྱེལ་ཐུབ་པ་བྱས། ཙི་ཙི་ཡིན་པ་ཡིན་ན་ཡང་གནོད་པ་སྐྱེལ་གྱི་འདུག་ན་ཟིན། ཁ་ཤས་ཀྱིས་དེ་ནང་ལ་སྦྱར་རྩི་འདི་འདྲས་བཞག་སྙིང་རྗེ། གཅིག་སྦྱར་ཡོང་དུས་ཡར་ཡང་ཐར་མ་ཐུབ། མར་ཡང་ཐར་མ་ཐུབ། ཡར་བཀོ་དུས་རྐང་པ་ཆད་འགྲོ་གི་འདུག་བ། སྙིང་རྗེ། དཔེ་སྙིང་རྗེ། ད་ལྟ་ཡུ་ཊུབ་འདི་འདྲའི་ནང་ལ་འདུག་བ། ད་ང་ཚོ་འདི་འདྲས་ད་ཕལ་ཆེར་བྱེད་ཀྱི་མ་རེད། ཡིན་ན་ཡང་ངས་མཐོང་ཡ་ལ་མི་ཙི་ཙི་བསད་མཁན་མི་སྐད་བཏང་གི་འདུག་བ། ཙི་ཙི་བསད་མཁན་མི་སྐད་བཏང་། ད་དེ་ནང་ལ་ཙི་ཙི་ཡོད་པ་ཚང་མ་བསད་བཅུག་ཡོད། བསད་དེ་མི་གཞན་དག་རེད། སོ་སོ་ཡིས་ཕར་ཨོར་ཌར་དེ་སོ་སོས་སྤྲད་པ་ཡིན་ཙང་ཙི་ཙི་10་བསད་པ་ཡིན་ན་ཙི་ཙི་སོ་སོ་ཡིས་བསད་པ་དང་གཅིག་པ་གཅིག་རྐྱང་རེད། བདག་གིས་བགྱིས་པ་བགྱིད་དུ་སྩལ་བ་འདི་རེད་བ། ད་མ་རེད། ཁྱེད་རང་བྱེད་ཤོག་ཨ་ཟེར་ནས། ཨ་ནི་ད་དུང་སྒོར་མོ་200་སྤྲད་དགོས་ཁྱེད། ཁ་ཤས་ལ་སྒོར་མོ་300་སྤྲད་དགོས། སྡིག་པ་བསགས་རྒྱུ་རྙོག་དྲ་ལུང་པ་གང་རེད་འདུག་བ། འདི་ཚབ་དེ་ལ་ད་ཙི་ཙི་ཟིན་མེད་ཀྱི་ལྕགས་སྒམ་འདི་འདྲས་འདུག་བ། འདི་ནང་ལ་ཁ་ལག་ཅིག་བླུགས་ཟིན། ཨ་ནི་ཐག་རིང་མོ་ཊ་འདི་འདྲས་བཏང་ནས་ང་ཚོ་འཁྱམ་འཁྱམ་འགྲོ་ས་ལ་མོ་ཊ་དཔེ་ཆུ་ཚོད་2-3་མོ་ཊ་བཏང་ནས་འཁྱམ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཙི་ཙི་དེ་ཡང་མོ་ཊ་ནང་ལ་བླུགས། ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འདི་འདྲའི་ཐག་རིང་པོ་ཅིག་ཅིག་མི་མ་མཐོང་ས་སྤང་ཁ་སྒང་ལ་བཞག་བཞག་དེ་ཁོ་ཡང་སྙིང་རྗེ། ཨོ་ད་ད་ལྟ་བར་དུ་ནག་ཁུང་དཀྱིལ་ལ་བསྡད་བསྡད་པ་རེད། དེ་རིང་ང་དངོས་གནས་ལྗང་གུ་སྤང་འདི་འདྲས་ལ་འདི་འདྲས་ཅིག་ཡོང་ཡ་རག་སོང་ཟེར་དྲན་གྱི་རེད་བ། ད་མ་རེད་པས། འོ་འདི་བཟོ་རུ་གནང་ཐུབ་པ་ཡིན་པ་ཡིན་ན། ཉ་ལ་སོགས་པ་གང་ཞིག་ཏུ། ཨ་ནི་དེ་དག་གསོད་མི་འགྱུར་བར་སྤྲད་གསུང་ཡས་འདི་ཁོ་གི་ཚེ་འདི་དེ་དེ་ཕར་སྤྲད་ཐུབ་ན། སྤྲད་ལབ་ཡས་འདི་ང་ཚོ་སྤྲོད་པའི་སྐད་ཆ་རེད་བ། སྤྲོད་པའི་སྐད་ཆ་རེད། ཁོ་མཐར་ཆུད་པ། འོ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་གསུངས་རེད། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་སྤྲད། སྤོང་བའི་སེམས་ནི་ཐོབ་པ་ལས། སྤོང་བའི་སེམས་གསུང་ཡས་འདི་སྲོག་གཅོད་པ་ལས་སྤོང་བ། སྤོང་བ། སྲོག་གཅོད་པ་སྤོང་གསུང་ཡས་འདི་སྲོག་གཅོད་ཀྱི་མེད་ཟེར་ནས་ང་ཚོ་དམ་བཅའ་བྱས་པ། སྤོང་གསུང་ཡས་འདི་བཀག་པ་རེད། བཀག་ལབ་ཡས་འདི་དམ་བཅའ་བྱས་པ། ང་བྱེད་ཀྱི་མེད་ལབ་ཡས་འདི། ཆང་འཐུང་བ་སྤོང་བ་ལབ་ཡས་འདི་ང་ཆང་འཐུང་གི་མེད་ལབ་ཡས་བསམ་བློ་འདི་འཁྱེར་ཐུབ་པ་ཡིན་ན་ཆང་འཐུང་བ་སྤོང་བ་རེད། རྫུན་བཤད་པ་སྤོང་གསུང་ཡས་འདི་ང་རྫུན་བཤད་ཀྱི་མེད་ལབ་པ་ཡིན་པ་ཡིན་ན་ཁོ་སྤོང་བ་རེད། སྤོང་བ་ལབ་ཡས་འདི་བཀག་པའི་སྐད་ཆ་རེད། འོ། སྤོང་བའི་སེམས་ནི་ཐོབ་པ་ལས། རེད་བ། དེ་འདྲའི་སྤོང་བའི་སེམས་དེ་ཐོབ་ཡོང་ཐོབ་པ་ལབ་ན་རྒྱུད་ལ་སྐྱེས་པ་གསུངས་རེད། སྤོང་བའི་སེམས་ནི་ཐོབ་པ་ལས་འདི་འདྲ་བྱས་པ་ཡིན་ན། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། འདི་རེད་དོ། ངས་སྲོག་གཅོད་ཀྱི་མེད་ལབ་ཡས་བསམ་བློ་འདི་སྐྱེས་པ་ཙམ་གྱིས། ཨ་ནི་ང་རང་ཚོ་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་ཡས་ལ་རོགས་པ་བྱེད་ཀྱི་རེད་གསུང་གི་འདུག་བ། དེ་ཡོད་དེ་ང་རང་ཚོ་སྦྱིན་པའི་ཕར་ཕྱིན་རྫོགས་ཡས་དེ་ཡང་གཏོང་བའི་སེམས་ལ་བརྟེན་ནས་རྫོགས་ཀྱི་འདུག་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པ་དེ་ཡང་ཨ་ནི་གཏོང་བའི་སེམས་ལ་བརྟེན་ནས་རྫོགས་ཀྱི་འདུག་དེ་ཡིན་ཙང་དགེ་བ་ཐམས་ཅད་སེམས་ལས་བྱུང་གསུང་ཡས་རེད། འདི་རེད། འདི་གསུང་ཡས། འོ་འདི་འདྲ་རེད་ཤག་ད་སྦྱིན་པ་ཚུལ་ཁྲིམས་ད་བཟོད་པ་འདི་རེད། ད་འདི་གནད་འགག་ཆེ་ཤོས་འདི་རེད། འདི་ཡང་སེ་ཡང་སེ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བགྲང་གནང་གི་རེད། འདི་ཤོ་ལོ་ཀ་12་པ་འདི་རྣམ་པ་ཚོ་རྟགས་ཅིག་བསྐྱོན་ཐུབ་ན་ཡག་པོ་ཡོད་རེད། ཡི་གེ་ཤོ་ལོ་ཀ་10་པ་བྱས། ཤོ་ལོ་ཀ་10་པ་འདི་ང་ཚོ་སྦྱིན་པ་བཏང་གི་ཡོད་རེད་བ། འདིའི་སྐབས་ལ་ཁོ་མི་ཆེན་པོ་རེད། ག་བ་ག་བ་ཁོ་དཔེ་ཡག་པོ་འདུག་ལག་པ་རྐང་པ་ཐང་ཐང་འདུག་ཁོ་ལ་རོགས་པ་བྱས་ནས་ཁོ་ལ་ཁ་ལག་སྤྲད་ནས་གང་བྱེད་ག་ལབ་ཀྱི་རེད་བ། འདི་ནོར་བ་རེད་འདུག་བ། དེ་བདོག་པ་ཐམས་ཅད་འབྲེལ་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྐྱེ་བོ་ཀུན་ལ་ལབ་དགོས་པ། སྐྱེ་བོ་ཀུན་ལ་ལབ་ཡས་དེ་འགྲོ་བ་རིགས་དྲུག་ཚང་མ་ལ་རེད་ད། སྐྱོ་པོ་དང་ཉམ་ཐག་འདི་སྐད་ཆ་བཤད་ག་རེ་ཟེར། ཕྱུག་པོ་འདི་འདྲའི་སྐད་ཆ་བཤད་ཀྱི་མི་འདུག་འདི་བྱས་པ་ཡིན་ན་མ་འགྲིག་པ་འདི་ང་ཚོ་རིག་པ་བསམ་བློ་བཏང་ན་ཧ་གོ་གི་རེད། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་ལ་འགྲོ་བ་རིགས་དྲུག་ཉེ་རིང་མེད་པའི་ཐོག་ནས་བསྐྱེད་ཡོད་རེད་མ་གཏོགས། སྐྱོ་པོ་ལ་ང་སྙིང་རྗེ་སྐྱེ་གི་ཡིན། ཕྱུག་པོ་འདུག་ཟེར་ན་ཁོ་རང་ཁྲག་ཁྲག་ཡོད་རེད། འདི་ལ་དགོས་ཡ་ཡོད་མ་རེད་ཟེར་ནས་ཁྱོན་ནས་བསྐྱེད་ཡོད་མ་རེད་བ། དེ་ཙམ་དུ་མ་ཟད་ནང་པ་གཅིག་པུ་ལ་རེད་མི་འདུག་འཛམ་བུ་གླིང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ཙང་སྦྱིན་པ་བཏང་པ་ཡིན་ན་ཡང་ཁོ་ཉེ་རིང་མེད་པའི་ཐོག་ནས་བཏང་དགོས་རེད་གསུངས་འདུག་འོ་འདི་རེད་ད། ད་བཟོད་པ་འདི་རེད་ད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ་གསུང་ཡས་འདི། འོ་འདི་རེད་ད། སྤྱོད་འཇུག་གི། སྦྱིན་པ། ག་རེ་ཟེར། ཤོ་ལོ་ཀ་10་པ་དང་ཨ་ནི་12་པ་གཉིས་པོ་དེ་དཔེ་གནད་འགག་ཆེན་པོ་རེད། ང་ཚོ་བཟོད་པ་སྒོམ་པའི་སྐབས་ལ་གསུངས་རེད། བཟོད་པའི་ཕར་ཕྱིན་ག་འདྲས་སུ་རྫོགས་ཀྱི་རེད་ལབ་ཡས་ཅིག་འདུག་བ། ག་རེ་ཟེར། བླ་མ་མཆོད་པ་ནང་ལ་ཚིག་འདི་ཡོད་རེད། ག་རེ་ཟེར། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་ཡིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཨ་ནི། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་བླ་མ་མཆོད་པ་ཡང་འགྲོ་གི་མི་འདུག་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་མཚམས་སོགས་ཀྱིས་ཕྱིར་ཡང་མི་ལྡོག་ཞིང་། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མི་སྣང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེའི་མིག་གིས་བྱང་ཆུབ། ཨ་ལས་འདི་འགྲིག་མ་སོང་། ད་ལྟ་ཚིག་འདི་ཡོད་རེད། ག་རེ་ཟ། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཨ་ནི། ཁམས་གསུམ་སྐྱེ་ལོང་བ་འདི་རེད། ཁམས་གསུམ་སྐྱེ་དགུ་མ་ལུས་འཕྲོག་གྱུར་ཏེ། རེད་བ། ཁམས་གསུམ་གྱི་སྐྱེ་དགུ་གསུངས་རེད། ཁམས་གསུམ་ལ་འདོད་ཁམས་གཟུགས་ཁམས། ད་མདོར་ན་ཁམས་གསུམ་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སོ་སོ་ལ་འཕྲོག་གི་ཡོད་པ་ཡིན་ན་ཡང་གསུངས་རེད། ཁམས་གསུམ་སྐྱེ་དགུ་མ་ལུས་འཕྲོག་གྱུར་ཏེ། ཨ་ནི། འཕྲོག་གྱུར། གཤེ་ཞིང་མཚང་འབྲུ་བསྡིགས་ཤིང་སྲོག་གཅོད་ཀྱང་། གལ་སྲིད་གཤེ་གཤེ་བཏང་བ། ཨ་ནི་སོ་སོ་ལ་ཉེས་རྡུང་བཏང་བ། གཤེ་ཞིང་མཚང་འབྲུ། སོ་སོ་ཡི་སྐྱོན་འདི་འདྲས་སྟོན་འདི་འདྲས་འདུག་ཨ། གཤེ་གཤེ་བཏང་བ། སོ་སོ་ཡི་སྐྱོན་མཚང་འབྲུ་བ། སོ་སོ་ལ་ཉེས་རྡུང་བཏང་བ། གཤེ་ཞིང་མཚང་འབྲུ་བསྡིགས་ཤིང་། ད་དུང་སུ་གསོད་ཁ་བཏང་བ་ཡོང་བ། འདི་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གསུངས་རེད། ཁམས་གསུམ་སྐྱེ་དགུ་མ་ལུས་འཕྲོག་གྱུར་ཏེ། གཤེ་ཞིང་མཚང་འབྲུ་བསྡིགས་ཤིང་སྲོག་གཅོད་ཀྱང་། མི་འཁྲུགས་གནོད་ལས་གསུངས་འདུག་བ། སེམས་མ་འཁྲུགས་པ་བྱེད་ཤོག་བ་གསུང་གི་འདུག་བ། སེམས་འཁྲུགས་ན་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་ཟ་ན་ཨ་ནི་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ་ད། བཟོད་པ་སྒོམ་མ་ཐུབ་ན་བཟོད་པའི་ཕར་ཕྱིན་རྫོགས་ཐུབ་ཀྱི་མ་རེད། བཟོད་པའི་ཕར་ཕྱིན་རྫོགས་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཕན་མ་ཐོགས་པ་རེད། རེད་བ། མི་འཁྲུགས་གནོད་ལས། སེམས་མ་འཁྲུགས་པ། མ་འཁྲུགས་པ་བྱས་གནོད་པ་བྱས་པ་ལས་ད་དུང་ཕན་སེམས། ཕན་པའི་སེམས། ལས་ཀྱི་ཐབས་ཤེས་བྱེད་ཤོག་གསུང་གི་འདུག་བ། མི་འཁྲུགས་གནོད་ལས་ཕན་པ་སྒྲུབ་བྱེད་པའི། ད་མ་གོམས་པ་རེད་མ་གཏོགས་གོམས་ན་ཏན་ཏན་སླེབས་ཀྱི་ཡོད་ས་རེད་བ། དཔེར་ན་ང་ཚོ་སོ་སོ་གི་སྤུ་གུ་ལ་བསམ་བློ་བཏང་ད། སོ་སོའི་སྤུ་གུ་གིས་སོ་སོ་ལ་རྡུང་རྒྱག་གཞུས་པ་ཡིན་ན་ཡང་རེད། ཁ་ལག་མ་ཟ་བ་ཡིན་ན་ཡང་རེད། རླུང་བཏོན་པ་ཡིན་ན་སོ་སོ་ཕར་རླུང་ཁྱོན་ནས་བཏོན་གྱི་མི་འདུག་བ། ད་དུང་བྱམས་པོ་བྱས་ནས་ཕར་ཁ་ལག་ཅིག་ཐུར་མ་ཅིག་མེད་ན་ཟ་ཨ་ཐུབ་མ་ཐུབ་བྱེད་ཀྱི་འདུག་མི་འདུག་སྤུ་གུ་ཡང་ང་ཟ་གི་མེད། ཨོ་ཨོ་ལ་རྐང་པ་གིས་གཞུ། རྡུང་རྒྱག་གཞུ། ཁ་ལག་གཏོར། གཏོར་གྱི་ཡོད་རེད་དེ། ད་དུང་ཨ་མ་ཡིན་ན་ཡང་རེད། ད་མང་ཆེ་བ་ད་ཨ་མ་རེད། པ་ཕ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད་ད། ཨ་མ་འདི་ག་འདྲ་བྱེད་ཀྱི་འདུག་ཚུར་ལེན་ཁ་ལག་གཅིག་ཟ་ད་ཐེངས་མ་གཅིག་ཟ་ནི་འགྲིག་སོང་ལབ་ག་ཚོད་བྱམས་པོ་བྱེད་ཀྱི་འདུག་ཚུར་རླུང་བཏོན་གྱི་ཡོད་རེད་དེ། ཕར་ད་དུང་རླུང་བཏོན་ཡག་གི་ཚབ་ལ་ད་དུང་སྐུ་མཁྱེན་ཁ་ལག་ཅིག་ཟ་ད་ཡག་པོ་ཅིག་ཉལ་ད་ཨེ་འདྲས་མ་བྱེད་ད་ཟེར་ནས་ག་ཚོད་བསླབ་བྱ་རྒྱག་གི་འདུག་འདི་ག་རེ་རེད། རྩེ་གཅིག་ཏུ་ན་ང་ཚོ་ག་ལབ་རེད་ད། ད་མི་སྙིང་རྗེ། ག་ལབ་རེད་ད། སྙིང་རྗེ་ལྷད་མེད་པ་ད་མ་རེད། རེད་བ། ཡིན་ན་ཡང་འདི་འདྲའི་ནང་བཞིན་དགོས་ཀྱི་རེད་གསུང་གི་རེད། སྙིང་རྗེ་སྐྱེ་ཡ་ལ། ཨ་མ་འདི་ལ་རེད་བ། སྤུ་གུ་གཅིག་མ་གཏོགས་མེད་ན། ཨ་མའི་གི་བརྩེ་བ་འདི་ཚང་མ་སྤུ་གུ་འདི་ལ་འགྲོ་གི་རེད་གསུང་གི་རེད་བ། སྙིང་རྗེ་གི་མཚན་ཉིད་འདི་རེད། རང་གི་མ་བུ་གཅིག་པ་ལ་གསུང་བ་རེད། རང་གི་མ་བུ་གཅིག་པ་ལ། ཨ་མ་འདི་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན་གསུང་རེད། ད་བུ་ཡིན་ན་བུ་མོ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན་རང་གི་མ་བུ་གཅིག་པ་ལ་བརྩེ་བའི་ཚོད་ཙམ་གྱིས། སོ་སོའི་ཨ་མ་འདི་ལ་སྤུ་གུ་གཅིག་མ་གཏོགས་མེད་ན་ཨ་མ་གི་བརྩེ་བ་འདི་ཡོངས་རྫོགས་སྤུ་གུ་འདི་ལ་འགྲོ་གི་རེད་བ་གསུང་རེད། དེ་འདྲ་བོ་ཅིག་ཨ་ནི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་བློ་འདི་འདྲའི་ཤུགས་ཆེན་པོ་ཅིག་སྐྱེས་པ་ཡིན་པ་ཡིན་ན། ཨ་ནི་སྙིང་རྗེ་རེད་གསུངས་རེད། རང་གི་མ་བུ་གཅིག་པ་ལ་བརྩེ་བའི་ཚོད་ཙམ་གྱིས། ཚོད་འདི་ག་ཟེར་གྱིས་ཨ་ནི་སྙིང་རྗེ་དེ་འདི་འདྲའི་སྐྱེས་ན་ཨ་ནི་གཞི་ནས་ད་སྙིང་རྗེ་ཆེན་པོ་ལབ་མཁན་དེ་སྐྱེ་གི་ཡོད་ས་རེད། ད་སྙིང་རྗེ་ཆེན་པོ་ལབ་ན་སྙིང་རྗེ་སྐྱེ་གི་ཡོད་ས་རེད། རེད་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད་བ། ཁམས་གསུམ་སྐྱེ་དགུ་མ་ལུས་འཕྲོག་གྱུར་ཏེ། གཤེ་ཞིང་མཚང་འབྲུ་བསྡིགས་ཤིང་སྲོག་གཅོད་ཀྱང་། མི་འཁྲུགས། སེམས་མ་འཁྲུགས་པ་ཞིག་ཁོང་ཁྲོ་མ་ཟ་བ་ད་དུང་ཕར་གནོད་པ་སྐྱེལ་ཚབ་དེ་ལས་ཨ་ནི་ཕར་ཕན་པ་སྒྲུབ་ཐུབ་པ་ཡིན་ན་ཨ་ནི། མི་འཁྲུགས་གནོད་ལས་ཕན་པ་སྒྲུབ་བྱེད་པའི་བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། འདི་རེད་དོ། འོ་འདི་དང་གཅིག་མཚུངས་ཀྱི་དེ། སེམས་ཅན་མི་སྲུན་ནམ་མཁའ་བཞིན། སེམས་ཅན་མི་སྲུན་གསུང་ཡས་འདི་འཛམ་བུ་གླིང་འདི་ལ་སེམས་ཅན་གྲངས་ལས་འདས་པ་རེད་བ་ད། ཨ་ནི་སུན་པོ་བཟོ་མཁན་གང་དེ་ཡོད་རེད། རྒྱག་རེས་མཁན་གང་དེ་ཡོད་རེད། ཁོང་ཁྲོ་ལངས་མཁན་གང་དེ་ཡོད་རེད། གཅིག་ཕར་ཚུར་གསོད་རེས་བཏང་མཁན་གང་དེ་ཡོད་རེད་ད། རེད་བ། སོ་སོ་ལ་སྡུག་ཅག་ལབ་མཁན་གང་དེ་ཡོད་རེད་ད། ནམ་མཁའ་ནང་བཞིན་རེད། ནམ་མཁའ་ལས་ཀྱང་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ར་གསུངས་རེད་བ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་ཡང་མཐའ་ཡོད་མ་རེད་ཟེར་ནས་བཟང་སྤྱོད་སྨོན་ལམ་ནང་ལ་འདུག་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་ལ་མཐའ་མེད་པ་ནང་བཞིན་ཁོང་ཁྲོ་ཟ་མཁན་དང་། རྒྱག་རེས་རྒྱག་མཁན་དང་གཅིག་གཅིག་གི་སྲོག་གཅིག་གིས་གཅིག་བཅད་མཁན་མང་པོ་ཞེ་པོ་ཡོད་རེད་གསུངས་རེད། སོ་སོ་ལ་ཁོང་ཁྲོ་ལངས་མཁན་མང་པོ་ཞེ་པོ་ཡོད་རེད་གསུངས་རེད། དེ་སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ད་ནམ་མཁའ་ལ་མཐའ་མེད་པ་སེམས་ཅན་ལ་མཐའ་ཡོད་མ་རེད། སོ་སོ་ལ་ཁོང་ཁྲོ་ལངས་མཁན་དང་སོ་སོ་ལ་སྡུག་ཅག་བྱེད་མཁན་གྲངས་ལས་འདས་པ་རེད་གསུངས་རེད། དེ་དག་གཞོམ་གྱིས་ལབ་ན་གྲངས་ལས་འདས་པ་ཡོད་དེ། དེ་དག་ཐམས་ཅད་གཞོམ་ལབ་མཁན་དེ་འཇོམས། འཇོམས་ལབ་མཁན་དེ་མེད་པ་བཟོ་ཐུབ་ཀྱི་མ་རེད་བ་གསུངས་རེད། དེ་དག་གཞོམ་གྱིས་ཡོང་མི་ལང་གསུང་ཡས་དེ་གཞོམ་ཐུབ་པའི་ཁྱོན་ནས་ཡོད་མ་རེད། མེད་པ་བཟོ་ཐུབ་པའི་ཁྱོན་ནས་ཡོད་མ་རེད་གསུངས་རེད། དེ་དག་མེད་པ་བཟོ་ཐུབ་པ་ཡིན་ན་ད་དུང་མང་རུ་འགྲོ་གི་རེད་གསུང་གི་འདུག་བ། ལག་ལེན་37མ་ནང་ལ་ཡོད་པ། ག་རེ་ཟ། རང་གི་དགྲ་བོ་ཞེ་སྡང་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་འདྲ་ཡིན་ཙང་དེའི་ཕྱིར། ཨ་ནི་སོ་སོ་གི་བྱམས་པ་དང་སྙིང་རྗེ་གི་དམག་གི་དཔུང་འདི་གིས་ཨ་ནི་སོ་སོ་གི་ཞེ་སྡང་དང་ཁོང་ཁྲོ་དེ་ཚོ་བཏུལ་བ་བྱེད་ད་གསུང་གི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། དེ་དག་ཐམས་ཅད་ངས་བཅོམ་གྱི་ཡིན་མེད་པ་བཟོ་གི་ཡིན་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་འདྲས་སེ་མེད་པ་བཟོ་བ་རེད་གསུངས་ན། ཁྲོ་བའི་སེམས་འདི་གཅིག་བཅོམ་ན། འདི་རེད་འདུག་བ། སོ་སོ་གི་ཁོང་ཁྲོ་ལངས་ཡའི་སེམས་འདི་མེད་པ་བཟོས་ད་གསུང་གི་འདུག་བ། ཁྲོ་བའི་ལབ་ཡ་དེ་སེམས་ཁྲོ་བའི་སེམས། སེམས་འདི། རེད་བ། སེམས་འདི་གཅིག་བཅོམ་ན་དེ་འདྲ་བའི་སེམས་འདི་གཅིག་མེད་པ་བཟོས་ཐུབ་པ་ཡིན་པ་ཡིན་ན་དགྲ་དེ་ཐམས་ཅད་ཆོམས་དང་འདྲ་གསུང་གི་འདུག་བ། དེ་དག་ཐམས་ཅད་མེད་པ་བཟོས་པ་དང་གཅིག་པ་རེད་གསུང་གི་འདུག་སོ་སོའི་གི་བཟོད་པ་ཅིག་སྒོམ་དང་། ཚང་མ་མེད་པ་བཟོས་པ་དང་གཅིག་པ་རེད་གསུང་གི་འདུག་བ། དཔེ། ག་ལོར་ད་དོན་འདི་རེད་འདུག་བ། དོན་འདི། ད་དཔེ་འདི་བ་འདི་ནམ་རྒྱུན་ང་ཚོ་སྐྱོར་རེ་འདི་རེད། རེད་བ། ས་སྟེང་འདི་དག་བརྐོ་ཡོད་དོ། དེ་ཉིད་བརྐོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བརྐོ་བས་ན། ས་དེ་ཐམས་ཅད་གཡོགས་དང་འདྲ་ལབ་ཡིན་འདི་ཤོ་ལོ་ཀ་13པ་འདི་རེད་འདུག་བ། ཤོ་ལོ་ཀ་12པ་འདི་དོན་ངོ་མ་འདི་བྱས། ཤོ་ལོ་ཀ་13པ་འདི་དཔེ་འདི་རེད་འདུག་བ། རེད་བ། སོ་སོའི་འདོད་པ་ཆེན་པོའི་དབང་གིས་ད་དཔེ་འདི་ལ་དེ་འདྲའི་སྦྱར་གནང་འདུག་སྐྱབས་མགོན་རིན་པོ་ཆེ་གིས། མི་འདོད་པ་ཆེན་པོ་ཞེ་པོ་ཡོད་པ། ག་བ་ཡིན་ན་ང་འགྲོ་དགོས་ཡོད། ག་བ་ཡིན་ན་ང་འདི་སླེབས་དགོས་ཡོད་ལབ་ཡས་འདོད་པ་ཆེན་པོ་མི་འདི། ཡིན་གཅིག་འདོད་པ་ཆེན་པོ་ཡོད་ན་ཡིན་གཅིག་མིན་གཅིག་འགྲོ་དགོས་རེད་པ། ད་མི་འདི་འདོད་པ་ཆེ་ལ་དཀོན་མཆོག་ཚོ་ཁོ་རང་ཟ་དགོས་འདུག་ཁོ་རང་འགྲོ་དགོས་འདུག་ཚང་ཁོ་རང་ལ་དགོས་ལབ་ཀྱི་འདུག་ལབ་མཁན་ཅིག་ཡོང་གི་རེད་པ། ད་ཚང་མ་ང་འགྲོ་དགོས་ཡོད། ང་མ་འགྲོ་ན་འགྲིག་གི་མ་རེད་ལབ་ཡས་དེ་འདྲའི་འདོད་པ་ཆེན་པོ་མི་འདི་གིས་ད་འགྲོ་ས་ཀྱི་ས་ཆ་དེ་ཚང་མ་ཚེར་མ་དང་དེ་འདྲའི་གཟེ་མ་རང་གོ་ཡོད་བསྡད་པ་ཡིན་པ་ཡིན་ན། དེ་བཀབ་ནི་བཀབ་ཐུབ་ཡ་ཡོད་མ་རེད་གསུངས་རེད། འགྲོ་ཡ་ནི་འགྲོ་དགོས་རེད། ཁོ་འདོད་པ་ཆེན་པོ་མ་འགྲོ་ན་ཁོ་འདོད་པ་ཁེངས་ཀྱི་ཡོད་མ་རེད་བ། དེ་མི་དེ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན། དེ་ཚེར་མ་དང་གཟེ་མ་རང་གོ་དང་དེ་ཚོ་ཚང་མ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ཨ་ལོ་གས་ནི་རྒྱབ་ཐུབ་ཀྱི་མ་རེད། དེ་མི་དེ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན། རྐང་པ་དེ་ལ་ཨ་ནི་ལྷམ་མཐིལ་ཙམ་གྱིས་བརྐོ་བས་ན་གསུངས་ར། སོ་སོ་གི་ལྷམ་གོ་དེ་ལ་ཀོ་བ་ལྷན་པ་རྒྱབ་ད་གསུངས་ར། ཀོ་བ་ཡག་པོ་ཅིག་བཀབ་ད་ཨ་ནི་གོམ་པ་རྒྱབ་ན་རྒྱབ་ཐུབ་ཀྱི་རེད་གསུང་གི་འདུག་བ། དཔེ་དེ་ནང་བཞིན། འཛམ་བུ་གླིང་ལ་དགྲ་དང་གཉེན་དང་སོ་སོ་ལ་མ་དགའ་བ་མི་དང་མང་པོ་ཞེ་པོ་ཡོད་རེད། སེམས་ཅན་ལ་ག་རེ་ཟ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད། དེ་ཚང་མ་མེད་པ་བཟོས་ན་བཟོས་མོ་དེ་དག་གཞོམ་གྱིས་ཡོང་མི་ལང་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ན་ཁྲོ་བའི་སེམས་དེ་གཅིག་བཅོམ་ན་དེ་དག་ཐམས་ཅད་ཆོམས་དང་འདྲ། སོ་སོའི་གི་ཁོང་ཁྲོ་དེ་མ་ལངས་ཁོང་ཁྲོ་མ་ཟ་བ་བྱས། དེ་དག་ལ་ཁོང་ཁྲོ་ཟ་བ་ལས་ཕར་ལོག་ནས་ཕན་སེམས་བསམ་བློ་བཏང་དང་། དེ་ཐམས་ཅད་ཨ་ནི་བཅོམ་པ་དང་གཅིག་པ་རེད་གསུང་ཡས་འདི་དོན་རེད་ཤག་འདི་འདྲའི་བསམ་བློ་ད་ང་ཚོ་སྦྱིན་པ་དེ་ལ་གཏོང་སེམས། ཚུལ་ཁྲིམས་དེ་ལ་ཨ་ནི་ག་རེ་འདུག་ག་རེ་ཟ་སྲུང་སེམས། ཨ་ནི་ད་ལྟ་བཟོད་པ་དེ་ལ་བཟོད་སེམས། བཟོད་སེམས་བྱེད་ལབ་ཀྱི་འདུག་བ། བཟོད་སེམས། བཟོད་སེམས་བྱེད་ཤོག་ལབ་ཡས་དེ་བཟོད་པ་ལ་རེད་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་འདི་སྐྱེ་ཐུབ་པ་ཙམ་གྱིས་རེད་ད། ང་བཟོད་པ་སྒོམ་གྱི་ཡིན་ད་ལབ་མཁན་དེ་བསམ་བློ། ང་ཚུལ་ཁྲིམས་སྲུང་གི་ཡིན་ད་ལབ་ཡས་བསམ་བློ། ང་གཏོང་སེམས་སྦྱིན་པ་གཏོང་གི་ཡིན་ད་ལབ་ཡས་བསམ་བློ་དེ་སྐྱེ་བ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། སྦྱིན་པའི་ཕར་ཕྱིན་རྫོགས་ཡས་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡོངས་སུ་རྫོགས་ཡས་དང་། བཟོད་པའི་ཕར་ཕྱིན་ཡོངས་སུ་རྫོགས་ཡས་ཀྱི་ད་རྨང་གཞི་ངོ་མ་དེ་དེ་ནས་འགོ་བཙུགས་ཀྱི་རེད་གསུང་གི་འདུག་ད་དེ་ནས་ཉམས་ལེན་ངོ་མ་བྱེད་ཀྱི་ཡོད་པ་ཡིན་ན། ད་སྦྱིན་པ་བཏང་གི་ཡོད་པ་ཡིན་ན་ག་རེ་བཏང་གི་ཡིན། བློས་བཏང་ཐུབ་པའི་ཕངས་སེམས་མེད་པའི་ཐོག་ནས་སྒོར་མོ་གཅིག་བཏང་གི་ཡིན་པས། དུག་ལོག་སྤྲད་ཀྱི་ཡིན་པས། ཁ་ལག་སྤྲད་ཀྱི་ཡིན་པས། ཨ་ནི་བཏང་ས་ཀྱི་རྫས་དེ་ཚོ་ཨ་ནི་ཚང་མ་རང་དབང་གིས་གྲུབ་པ་རེད་ཤག་ང་ཡང་རང་དབང་གིས་གྲུབ་ཤག་ངས་སྤྲད་ཀྱི་དངུལ་དེ་ཡང་རང་དབང་གིས་གྲུབ་ཡོད་རེད། བཏང་ས་ཀྱི་ཨ་ནི་ག་རེ་ཟ་མི་དེ་ཡང་རང་དབང་གིས་གྲུབ་ཤག་ལབ་ཡ་བསམ་བློ་བཏང་ཐུབ་པ་ཡིན་ན། སྦྱིན་པའི་འཁོར་གསུམ་བདེན་པར་མི་དམིགས་པར་རྟོགས་པ་ལབ་ཡ་དེ། ཨ་ནི་སྙིང་རྗེ་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་འདི་ཏག་ཏག་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་པ་ལ་ཏག་ཏག་འགྲོ་ཐུབ་ཀྱི་ཡོད་ས་རེད། འདི་འགྲོ་ཐུབ་པའི་བསམ་བློ་འདི་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཕ་གི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ལྗགས་རྩོམ་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། དེ་ཏག་ཏག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་དེ་འོ་འདི་སྒང་ལ་བབས་དགོས་ཡོད་ས་རེད། ཡིན་ན་ཡང་གཞན་དག་ཚོ་ལ་སྐད་ཆ་དྲིས་གནང་དར་བ། འདི་སྒང་ལ་བབས་ཐུབ་པ་ཡིན་ན་ཏག་ཏག་སོ་རོ་ཨ་ལས་སྦྱིན་པ་བཏང་མཁན་གྱི་མི་རེད་བ། གཏོང་བའི་སེམས་པ། སྦྱིན་པ་གཏོང་བ་པོ་ལབ་ནའི་རེད། གཏོང་མཁན་མི་རེད། ག་རེ་གཏོང་བའི་སེམས་པ་ལབ་ནའི་རེད། སྦྱིན་པ་བཏང་མཁན་གྱི་རྫས། གཏོང་བཏང་ས་གི་མི་གསུམ་པོ་འདི་རང་དབང་གིས་མ་གྲུབ་པ་རེད་ཤག་བསམ་བློ་ཅིག་བཏང་། དེ་མཉམ་དུ་སྦྱིན་པ་བཏང་ས་དེ་སྙིང་རྗེ། ང་སྙིང་རྗེ་གོང་འཕེལ་དུ་ཡོང་ཡ་འདི་བསམ་བློ་བཏང་བ་ཨ་ནི་སྙིང་རྗེ་དང་གཏོང་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་ཟུང་འབྲེལ་གྱི་ཐོག་ནས་འགྲོ་ཐུབ་པས། འདི་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་ཀྱི་གཙོ་བོ་རྒྱུ་ཡིན་ཙང་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་འབྲེལ་གྱི་ཐོག་ནས་འགྲོ་ཐུབ་པས། འདི་ཡོད་པ་ཡིན་ན་ཐབས་ཤེས་ཟུང་འབྲེལ། ཐབས་ཤེས་ཟུང་འབྲེལ་ཡོད་པ་ཡིན་པ་ཡིན་ན་ཨ་ནི། ཐབས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གཞན་དོན་གཟུགས་སྐུ་སྒྲུབ་ཐུབ་པས། གཟུགས་སྐུ་སྒྲུབ་པའི་གི་རྒྱུ་བསགས་ཀྱི། ཨ་ནི། ཤེས་རབ་ལ་བརྟེན་ནས་ཨ་ནི་ང་རང་ཚོ་རང་དོན་ཆོས་སྐུ་སྒྲུབ་ཐུབ་པས། དེ་ཡོད་དེ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་པའི་གི་རྒྱུ་ཏག་ཏག་གསོག་ཐུབ་ཀྱི་རེད་གསུངས་རེད། དེ་ཡོད་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱི་ཚོགས་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། གཉིས་ལ་བརྟེན་ནས་ཨ་ནི་ང་རང་ཚོ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུང་ཡས་དེ་འོ་འདི་རེད་ད། རྣམ་པ་ཚོ་འགྲིག་སོང་། འོ་དེ་འདྲ་ཅིག་རེད། ཡ་ད་སྐར་མ་བདུན་ཐོལ་པ་ཕྱིན། སྐར་མ་གཉིས་ཐོལ་པ་ཕྱིན་ཤག་ཡ་ད། ད་དུང་སྐར་མ་གསུམ་ཙམ་བཞག་གོ་རྣམ་པ་ཚོ་དྲི་བ་དྲིས་ལན་ཡོད་ན། ཨ་ནི་དྲི་བ་ཞིག་བཏང་ན་དུས་ཚོད་ཞེ་དྲག་ལེན་མི་དགོས་པ་བྱེད། ཡ་ད་རྣམ་པ་ཚོ་འདི་ལ་དོགས་འདྲི་དེ་འདྲ་གང་ཡོད་པས། དོགས་འདྲི་ཡོད་པས་རྣམ་པ་ཚོ་ལ། ད་གནད་འགག་འདི་མཁྱེན་པ་ན་ཡི་གེ་ཤོ་ལོ་ཀ་10་པ་བྱས། ཨ་ནི་12་པ་བྱས། ཚང་མ་གལ་ཆེན་པོ་ད་རེད་དེ། ད་11་པ་ཡི་གལ་ཆེན་པོ་རེད་འདུག་བ། ཞི་ལུ་མ་དང་ཙི་ཙི་ལ་དཔེ་སྦྱར་ཡིན་པ། འོ་འདི་ཚོ་མཚམས་མཚམས་ཙི་ཙི་དེ་ཚོ་ཟིན། ཡི་གེ་ལྕགས་སྒམ་ནང་ལ་འཁྱེར་ཡང་ཁོ་ཀེམ་པིང་ཁྲིད་ན་འགྲིག་གོ་རེད། ཤིང་ནགས་ཀྱི་ལ་གཡུག་བཞག་ན་འགྲིག་གི་རེད་བ་ད། ཁོ་རང་ཡི་ཅིག་ཟ་ཡ་འཐུང་ཡ་ནི་རག་འགྲོ་གི་རེད། རེད་བ། བསད་མི་དགོས་པ། སོ་སོ་ནང་ལ་ཡང་གནོད་པ་མ་སྐྱེལ། རེད་བ། གནོད་པ་སྐྱེལ་བ་ཡིན་ན་ཧ་ལས་ན་ཁ་ལག་ཅིག་ཟ་གི་རེད། རེད་བ། ཨ་ནི་དོ་པོ་དེ་ཚོ་ཨི་ཁུང་དེ་སྤུན་ཟླ་ཁོ་བོ་རེད། སྙིང་རྗེ་ཁོ་ཆེད་མངགས་ནི་གནོད་པ་སྐྱེལ་བ་མ་རེད། སྙིང་རྗེ་མ་ཤེས་པའི་དབང་གིས་རེད། ཁོ་གྲོད་ཁོག་ལྟོགས་ནས་འདི་བྱས་པ་རེད་བ། ང་ཚོ་མི་ཡིན་པ་ཡིན་ན་ཡང་འུ་ཐུག་ན་དེ་ནས་རྐུ་མ་རྒྱག་ཇག་པ་རྒྱག་འདྲ་མིན་ན་ཅིག་མི་བསད་ཀྱི་འདུག་བ། ཁོ་ཚོ་ད་ཁག་ག་བ་ཡོད་རེད་ད། རེད་བ། འདིའི་དུས་ང་ཚོ་ཞི་ལུ་མ་དང་ཙི་ཙི་དེ་ཚོ་གནོད་སྐྱེལ་རྒྱུ་དེ་ལས་ལམ་སང་མ་བསད་པ་བྱས། སྙིང་རྗེ་ད་གང་འདྲ་འདི་ག་འདྲས་བྱེད་དགོས་ཡོད་ན་ཟེར་ནས་ང་ཚོ་ཐབས་ཤེས་བྱེད་ཡ་ཡོད་རེད་བ་ད། ལམ་སང་བསད་ག་མི་སྐད་བཏང་ཡ་དང་འདྲ་མི་འདྲ་སྨན་དེ་ནས་མ་གཏོར་བ་བྱས་དེའི་ཁྱད་པར་ཡོང་གི་འདུག་བ། སྦྱིན་པ་བཏང་པའི་སྐབས་ལ་སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་དགོས་ཀྱི་རེད་མ་གཏོགས་ཨ་ནི་ཁོ་ད་ཡོད་པ་རེད། ཁོ་ལ་སྤྲད་དགོས་མ་རེད་ལབ་ཡ་ད། ཁོ་ད་སྐྱོ་པོ་རེད། འདི་བྱས་པ་ཡིན་ན་ཉེ་རིང་ཆགས་པ་རེད། ཉེ་རིང་གི་བསམ་བློ་སླེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བྱམས་པ་དང་སྙིང་རྗེ་སྤུས་དག་པོ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། འདི་བྱས། ཨ་ནི་བཟོད་པ་སྒོམ་པའི་སྐབས་ལ་ད་ག་རེད་འདུག་བ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བྱུང་ན། དེ་དག་ཐམས་ཅད་ཕྱོགས་དང་འདྲ། དཔེ་དེ་ལ་ས་སྟེང་འདི་དག་བཀོད་ཡོད་དོ། དེ་སྙེད་བཀོད་པས་ག་ལ་ལང་། ལྷམ་དེ་ཙམ་གྱིས་བཀོད་ཡོད་ན། དེ་སྙེད་ཡོད་པའི་ཕྱོགས་དང་འདྲ་གསུང་ཡ་འདི་དཔེ་ཡག་པོ་འདུག་བ། འདི་ཚོ་འོ་འདི་ཚོ་ཚིག་འདི་ཚོ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ལམ་ཁ་ལ་འགྲོ་གི་འགྲོ་གི་སྐྱོར་སྐྱོར་སྐྱོར་གི་གནང་དང་འདི་གི་ག་ལ་གང་འཚམ་ཞིག་བག་ཆགས་བཞག་གི་རེད། བག་ཆགས་འདི་ད་ག་མ་བག་ཆགས་མ་རེད། ཕྱག་འཚལ་བའི་བག་ཆགས་དང་མ་ཎི་འདོན་རྒྱུའི་བག་ཆགས་གཅིག་པུ་མ་རེད། རེད་བ། འདི་བག་ཆགས་འདི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ངོ་མ་འདི་གསོག་སྒྲུབ་གནང་ཐུབ་ཀྱི་འདུག་བ། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། ལགས་སོ། ད་ག་རེད་པས། རྣམ་པ་ཚོ་དྲི་བ་ཡོད་པས། ཨོ་ཡ། ཚང་མ་ཡི་ད་བཞག་ཞོག་བཞག་ཞོག་མི་ཚང་མ་ལས་ཀ་འགྲོ་གི་རེད་ཟེར་ནས་སེམས་ནང་ལ་འདི་དྲན་བསྡད་ཡོད་རེད། རེད་བ། ཨོ་ཡ་ད་དྲི་བ་མི་འདུག་ཨ་ནི་ང་ཚོ་ཚང་མས་ཡི་དགའ་བ་ཅིག་སྒོམ་ན་ཨ་ནི་དཔེ་ཆ་འདི་ཀློག་ན་ཡིན་གཅིག་མིན་གཅིག་རེད་བ། གོ་དོན་འདི་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་དོན་འདི་རེད་ད། འདི་ལས་ལྷག་ང་རང་ཚོ་ད་དངོས་གནས་བསོད་ནམས་བསགས་ཡ་དང་བརྟན་བཞུགས་འདི་ལས་ལྷག་ཡོང་ཡ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་སུ་མཇལ་ཁ་ཕེབས་པ་ཡིན་ན་སྤྱོད་འཇུག་ཡག་པོ་ལྟ་ཤོག་ཨ་ཟེར་ནས་སེམས་འཁྲུག་བསྡད་ཀྱི་ལབ་ན་ཨ་ནི་སྤྱོད་ལེའུ་དྲུག་པ་འདི་ཡག་པོ་ལྟ་ཤོག་ཨ་ཟེར་ནས། ང་སེམས་པ་སྐྱིད་པོ་མི་འདུག་ལབ་ན་སྤྱོད་འཇུག་ལེའུ་བརྒྱད་པ་འདི་ལྟ་ཤོག་ཨ་གསུང་གི་འདུག་ཨ། བསམ་བློ་བཏང་ཐུབ་ཀྱི་མེད་ན་ཨ་ནི་ཤེར་ལེའུ་དགུ་པ་འདི་ལྟ་ཤོག་གསུང་གི་འདུག་ཨ། ཐེངས་ད་དགུང་ལོ་ད་འདས་པའི་ལོ་ངོ་60་རིང་ག་འདི་འདྲ་རྐྱང་རྐྱང་གསུང་ཞུས་ཡོད་རེད་བ། ད་ང་ཚོ་དུས་ལ་བབ་ཡོད་རེད། རེད་བ། ཨ་ནི་ང་རང་ཚོ་ལོ་90་གི་གོ་དོན་ད་ངོ་མ་དེ་ང་རང་ཚོ་གི་འདི་འདྲའི་ཆིག་བརྒྱུད་རག་སོང་བསམ་ནས་གསོལ་བ་སྨོན་ལམ་ཡག་པོ་བཏབ། སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་བླ་མ་དེ་བཞིན་རྗེས་སུ་བཟུང་བར་ཤོག་ཟེར་ནས་སྨོན་ལམ་ཅིག་བསྐྱོན། འོ་དེ་འདྲ་ཞིག་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།